ཡེ་བཛྲ་སུ་མ་ཏི་ཛྙཱ་ན་ཤ་ས་ན། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ། མ་ར་ར་ག་བི་སྭེ་ཤྭ་ར། བཛྲ་སུ་མ་ཏི་ཛྙཱ་ན་ཤ་ས་ན། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བི་ཛ་ཏཱ་ར། མ་ར་ར་ག་བཛྲ་སུ་མ་ཏི་ཛྙཱ་ན་ཤ་ས་ན། ཏཱ་ར་ས་མུ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་བི་ཛ་ཏཱ་ར། མ་ར་ར་ག་བི་སྭེ་ཤྭ་ར། བཛྲ་སུ་ཛྙཱ་ན་ཤ་ས་ན། ཏཱ་ར་ས་མུ་དྲ་ཤྲཱི་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་བི་ཛ་ཏཱ་ར། མ་ར་ར་ག་བི་སྭེ་ཤྭ་ར། བཛྲ་སུ་ཛྙཱ་ན་ཤ་ས་ན། ཏཱ་ར་ས་མུ་དྲ་ཤྲཱི་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ། མ་ར་ར་ག་བི་སྭེ་ཤྭ་ར། བཛྲ་སུ་མ་ཏི་ཛྙཱ་ན་ཤ་ས་ན། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ། གཅིག་གཉིས་གསུམ། ཇོ། ལོ། ད་དེ་རིང་ཡང་ད་འཇམ་དབྱངས་ཀྱི་རྗེས་གནང་དེ་སྔོན་ལ་སྒྲུབ་བཞག་བྱེད་དགོས་རེད། ཞག་ཏུ་འགོར་གི་མ་རེད། བྱས་ནས་ཨ་ནི་དེ་མང་ཚོགས་ད་བསམ་བློ་འཁོར་སོང་། འཇམ་དཔལ་ཚར་གཅིག་བཏོན་ན་ཡང་མང་ཚོགས་ཀྱིས་འགྲོ་གི་མ་རེད། ད་ཨ་ར་པ་ཙ་བསགས་བཞག་ན་ཤེས་སོང་ཨ། ཨེ་ནི་ཨ་ར་པ་ཙ་སོ་གཅིག་པོ་ལ་དྲངས་བསྡད་པའི་བཟོ་འདྲ་མེད་པ་བྱས། ཨེ་ནི་ཁྱེད་རང་ཚོ་ཨ་ར་པ་ཙ་བསགས་ཀྱིན་ད་སྐྱ་སེར་ཅིག་རྒན་བྱིས་ཚང་མ་ལོག་གི། ངས་སྤུ་གུ་ཚོ་ཐུག་པའི་ཁ་ཐུག་ལ་ཡ་ད་ཨ་ར་པ་ཙ་དྲང་དགོས་རེད་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། སྤུ་གུ་ཚོ་ཅིག་རིག་པ་ཡག་འགྲོ་ཡ། ད་དེ་འདྲ་ཡིན་ཙང་ཨ་ར་པ་ཙ་ང་ཚོ་ཚང་མ་ལོག་ད་དྲང་ཐུབ་དགོས་རེད་པ། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཁྱེད་རང་ཚང་མ་ལོག་དྲང་ཨ། ཝེ། མིག་གཤམ་ལ་ཡོད་མཁན་གྱི་སེར་སྐྱ་མི་མང་ཚང་མ་ལོག་དྲང་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། པ་ཙ་ན་དྷཱིཿ་ཨོཾ་ཨ་ར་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 པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར། ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོ་ཡ། ད་བཅོམ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཞེས། ད་དེ་ནས་སློབ་མས་ཁྲུས་བྱས། ཕྱག་དང་མཎྜལ་ཕུལ་ཟེར། ད་བྱས་ན། མཎྜལ་གྱི་མོ་ཅིག་ག་ཞི་དྲག་གཏོར་མ། ཟེར་ན་ངས་ཞི་དྲག་གཏོར་མ་དེ་ཅིག་སྟོན་གི། ནམ་རྒྱུན་ཡང་ད་བགེགས་གཏོར་སྟོན་གྱི་ཡོད་རེད་པ། འདི་མི་བླ་མ་རྣམ་པ་ཚོས་མི་ད་སོ་སོའི་ནམ་རྒྱུན་མི་ཕྱག་ལེན་ག་རེ་ཡོད་པ་དེ་མུ་མཐུད་གནང་བཞག་ན་འདི་ཡག་གི་རེད། དེ་ང་རའི་ངོས་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་དེ་ཉིན་རེ་བཞིན་བསམ་བློ་གཏོང་གི་ཡོད་རེད། བསམ་བློ་བཏང་པའི་ལག་རྗེས་ལ་ཡ་སྣང་སྲིད་གཉེན་ལ་ཤར་བསྡད་པ་ཞིག་མ་གཏོགས་དེ་འདུལ་རྒྱུའི་དགྲ་བསྐྲད་ཡག་གི་བགེགས་ཟེར་ཅིག་བློ་ལ་ཁྱོན་ནས་ཤར་གི་མི་འདུག་ཤེས་སོང་ང་། ང་ཚོ་དེ་སྔ་བོད་ལ་ཡ་ཨེ་ནི་པའི་བགེགས་གཏོར་བཏང་བྱས་པའི་བགེགས་དེ་རྒྱ་མཚོའི་ཕ་མཐའ་ལ་ཕར་བསྐྲད་ཟེར་བ་རེད། རྒྱ་མཚོའི་ཕ་མཐའ་ཟེར་དུས་ང་ཚོ་རྒྱ་གར་ལ་ཡ་དགའ་རབ་རྒྱ་མཚོའི་འཁྲིས་སླེབས་འདུག་ད། ཁྱེད་རང་ཚོ་མའི་སོར་ལ་སྡོད་མཁན་དེ་རྒྱ་མཚོའི་འཁྲིས་ལ་ཡོད་རེད་ཨེ་ནི། ད་དུང་ཕར་ཕུད་པ་ཡིན་ན་ཨེ་ནི་ཤྲི་ལང་ཀ་བྱས། དེ་ནས་ཕར་ཨེ་ནི་ཨ་ཧྥེ་རི་ཀ་བྱས། ཨེ་ནི་དེ་ནས་ཕར་ད་དུང་པའི་རྒྱ་མཚོའི་མཐའ་ལ་ཕར་ཕུད་པ་ཡིན་ན་ཨ་མི་རི་ཀ་སླེབས་ཀྱི་རེད། དེང་སང་ང་རང་ཚོ་མི་མང་པོ་ཨ་མི་རི་ཀ་པའི་དོན་གཉེར་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་དེ་བགེགས་གཏོར་དེ་བློར་ཁྱོན་བབ་ཀྱི་མི་འདུག་ཁོ། བས་ད་ལྷ་ཡི་རྣལ་འབྱོར་བསྟེན་ནས་ཅིག་སྔོན་འགྲོ་གཏོར་མ་བཏང་ཅིག་འདི་ཚོ་བྲལ་ཏེ་ཨ་ནི། བྱས་ནས་གང་ལྟར་བས་སྣང་སྲིད་སེམས་ཅན་ཚང་མ་ལ་བས་གཉེན་དུ་བལྟས། ཚེ་རབས་ནས་ཚེ་རབས་དེ་དག་ལ་དངོས་དང་བརྒྱུད་པའི་སྒོ་ནས་ཕན་ཐོགས་བྱེད་བསམ་པ་ཞིག་མ་གཏོགས་དེས་ང་ལ་གནོད་ཀྱི་རེད་བསམ་པའི་རེ་བ་དེ་བསམ་པ་རེ་བ་ཅིག་དེས་ང་ལ་ཅིག་བས་ཏེ་ཅིག་འཚེ་བ་བྱེད་ཀྱི་རེད་བསམ་པ་རེ་ག་གེ་དྲན་མི་འདུག་ས་དེ་འདྲ་ཡིན་དུས་ངས་འདི་བགེགས་གཏོར་སྟོན་གྱི་ཡོད་མ་རེད། བཅོམ་ལྡན་འདས་ཆེན་པོ་རྒྱལ་བ་རིན་ཆེན་མ་ལ་ཕྱག་འཚལ་ལོ། བདེ་གཤེགས་གསུང་མཛད་དམ་པ་ལ། བདེ་གཤེགས་མགོན་པོ། བདེ་གཤེགས་འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་ལོ། ཡང་ཡང་། ད་ད་ག་འགྲིག་སོང་། བདག་གི་བསམ་པའི་སྟོབས་དང་བདེ་གཤེགས་ཞི་བའི་ཞིང་དུ་ཆོས་ཀྱི་དབྱིངས་སུ་རྣམ་པར་སྣང་མཛད་དེ་དག་ཕྱིར་ཐོགས་པ་མེད་པར་འབྱུང་གྱུར་ཅིག་འོ་ད་ང་རང་ཚོ་སེམས་བསྐྱེད་ནས། ཨ་ནི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཞིག་མ་གཏོགས་ད་ཅིག་དེ་དབྱེ་བ་རུ་ཕྱེ་ནས། ཅིག་རང་ཕྱོགས་དང་གཞན་ཕྱོགས་རུ་ཅིག་དབྱེ་བ་ཕྱེ། རང་ཕྱོགས་ལ་གཏོར་མ་བྱིན། གཞན་ཕྱོགས་ལ་ཡང་བགེགས་བསྐྲད་བྱས། འདི་དགོས་ཡ་གང་མི་འདུག་བ། ཤེས་སོང་། དེ་འདྲ་ཡིན་ད། དེ་མིན་ཡང་ཁྱེད་རང་ཚོ་རྣམ་པ་ཚོ་ཡང་མི་གར་ན་ནས་དེ་མི་སོ་སོ་སོའི་མི་སྔོན་གྱི་ཕྱག་བཞེས་ཁོ་ར་རེད། ཁྱེད་རང་ཚོ་འབྲུག་ལ་ཡ་འཆམ་ཞིབ་རྒྱག་འདུག་བ། རེད་བ། ཨེ་ནི་ལྟོ་རྒྱག་རྒྱག་རོགས་ཞིབ་བྱེད་འདུག་བ། རེད་བས། ད། སྔ་མོ་བོད་ལ་ཡ་ང་ཚོ་ལྟོ་རྒྱག་ཞིབ་བརྒྱབ་པ་རེད། ད་ཞིབ་བྱས་པ་རེད། ཤི་ལ་ཤི་ལ་ཕན་སེམས་འདུག་དེ་ལས་ཁོ་བྱང་ཆུབ་ཀྱི་སེམས་སྒོམ། ཚང་མ་གཉེན་དུ་འགྱུར་ཐུབ་ན། ད་ལྟོ་རྒྱག་ངོ་མ་འདི་རེད་མ་གཏོགས་ད་བོད་ཀྱི་འདུལ་རྒྱུའི་སྒྲ་ཟེར་བ་ཅིག་བཤད་བྱས་ཅིག་བྱས་དེ་ད་མི་དགོས་པ་ཅིག་རེད། འོ་འདུག་སེ་ཡིན། ད་བྱས་ནི། དེ་ནས་སློབ་མས་ཁྲུས་བྱས། ད་མཎྜལ། མཎྜལ་ད་ཡིན་གཅིག་མིན་གཅིག་གིས་ཕུལ་དགོས་ཟེར་གྱི་མི་འདུག་ད་བྱས་ན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་འོ་ད་དེ་འདྲས་སོ། ད་དེ་རིང་གསང་སྔགས་ཀྱི་ཆོས་ཁ་སང་ངས་ལབ་ཡ་དེ་རེད། བསྟན་པ་སྤྱི་བཙན་གྱི་ཨ་ནི་ད་ལྟ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ད་ག་ད་འཁོར་ལོ་གསུམ་གྱི་ད་སྤྱི་ཡོངས་འདི་ནི་བསྟན་པ་སྤྱི་བཙན་ཞེས་གསུངས་པ་ཡིན་པ་རེད། ད་གསང་སྔགས་ཀྱི་ཆོས་དེ་གང་ཟག་སྒོས་བཙན་བྱས་ནས་ཁོ་རང་དམིགས་བསལ་གྱི་བུ་གའི་ད། ཅིག་བུ་གའི་ཁ་སོགས་རེད། ཁམས་དང་མོས་པ་ཡང་ཁོ་རང་བུ་གའི་ཆ་རྐྱེན་ཅིག་ཡོད་དེ་ངས་ཅིག་དེ་འདྲ་ཅིག་ལ་ཡང་ཨེ་ནི་གང་ཟག་སྒོས་བཙན་བྱས་ནས་ད་སྔགས་ཀྱི་ཆོ་ག་དེ་གསུངས་པ་ཡིན་པ་རེད། ད་སྔགས་ཀྱི་ཆོ་ག་ལ་ཡང་རྒྱུད་སྡེ་བཞི་ཡོད་རེད། ཡང་ཕྱི་རྒྱུད་དྲུག་ནང་རྒྱུད་དྲུག་བྱས་ནས་ཨེ་ནི་ཐེག་པ་རིམ་པ་དགུ་བཤད་པ་ཡིན་ན་ཨེ་ནི་ཉན་ཐོས་རང་རྒྱལ་བྱང་སེམས། ཨེ་ནི་ཀྲི་ཡ་ཨུ་པ་ཡོ་ག་མ་ཧཱ་ཨ་ནུ་ཨ་ཏི། ཨེ་ནི་ཨ་ཏི་རྫོགས་པ་ཆེན་པོ་བྱས་ནས་ཐེག་པ་རིམ་པ་དགུ་བྱས་ནས་གསུང་ཡ་ཡོད་རེད། ད་གང་ལྟར་ཨེ་ནི་ཕྱི་རྒྱུད་ཟེར་ནའི་འདྲ། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་འདི་ཡི་འདི་གི་སྔོན་འགྲོའི་བཟོ་ཅིག་རེད་ཤག་གང་ལྟར་སྔགས་ཀྱི་ད་ཟབ་རྒྱས་དང་ཁྱད་ཆོས་དེ་ཆ་ཚང་ཐོན་ཡོང་མཁན་དེ་ཡི་གེ་སྔགས་བླ་མེད་ཀྱི་ཁ་ཐུག་ནས་ཐོན་ཡོང་གི་ཡོད་རེད། དེའི་ཟབ་རྒྱས་དེ་ག་རེ་སྟོན་དགོས་རེད་ལབ་པ་ཡིན་ན། ད་འཁོར་ལོ་བར་པའི་ཁ་ཐུག་ལ་ཡ། ཨེ་ནི་ཆོས་ཐམས་ཅད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལོ། ཨེ་ནི་ངོ་བོ་ཉིད་གྲུབ་པས་སྟོང་བ་ཅིག་གསུངས་བཞག་པ་ད་དེའི་དེ། ཨེ་ནི་རྩ་བ་ཤེས་རབ་ལ་སོགས་པ་དེའི་དེ་གི་ད་དེ་གི་དཔེ་ད་སྒྲུབ་བྱེད་དཔེ་ངེས་པ་རྙེད་ཡ་ཡོད་བསྡད་པ། སེམས་ལ་གོ་རྒྱུ་ཐེབས་ཡ་ཡོད་བསྡད་པ་ཞིག་ད་གསུངས་བཞག་པ་དེ་གི་དེ། སྡེ་ཚན་གཅིག་བྱས། ད་དེ་ལྟ་བུའི་རང་བཞིན་སྟོང་པ་ཉིད་དེ་སྒོམ་བྱེད་ཀྱི་བློ་དེ་ད་ལྟ་བློ་འདི་ཁ་ས་ནས་ཁ་ས་རོབ་ཙམ་ཞིབ་ཡིན་པ། རགས་པ་གློ་བུར་བ་དང་གཉུག་མ་ལྷན་ཅིག་སྐྱེས་པ་ཟེར་གཉིས་ཕྱེ་ནས་དང་། ད་གང་ལྟར་སངས་རྒྱས་ཀྱིས་ཨེ་ནི་ ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུའི་ཉེར་ལེན་གྱི་རྒྱུ་དེ་བློ་ཤིན་ཏུ་ཕྲ་བ་དེ་གིས་འགྲོ་ཡ་རེད་མ་གཏོགས་རགས་པ་གློ་བུར་བའི་བློས་དེ་འགྲོ་ཐུབ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡག་གི་ད་རྒྱུ་ཚང་ལ་མ་ནོར་བ་ཞིག་བྱེད་པ་ལ་སྟོང་ཉིད་སྒོམ་བྱེད་ཀྱི་བློ་དེ་རགས་པ་གློ་བུར་བའི་བློ་དེ་མ་ཡིན་པ། གཉུག་མ་ལྷན་ཅིག་སྐྱེས་པའི་བློ་དེ་ཡུལ་འཇལ་རུང་གི་རྣམ་པ་ལ་གསལ་བར་སྐྱེས་པའི་སྒོ་ནས་ཨེ་ནི་སྟོང་ཉིད་སྒོམ་ཡག་དེ་དགོས་ཀྱི་ཡོད་རེད། ད་རེས་ཁ་སང་ནས་ཞུས་པ་ནང་བཞིན་རེད། འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་གསུངས་ཤག་ད་དེའི་སྒང་ལ་ཨེ་ནི་བསམ་བློ་བཏང་དགོས་འདུག་བ། འདུས་མ་བྱས་པ་ཟེར་ཡ་དེ་སྤྱིར་ཨེ་ནི་ཤེས་བྱ་ལ་འདུས་བྱས་དང་འདུས་མ་བྱས་གཉིས་ཕྱེ་ནས་བཤད་ཡ་ད་དེ་གཅིག་པོ་མ་རེད། གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་མ་བྱས་ཀྱི་སྒང་ནས་བསམ་བློ་བཏང་ཡ་འདུག་ག་བྱས་ཙང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཐོག་མ་དང་ཐ་མ་མེད་པ། ཨེ་ནི། ཐོག་མཐའ་མེད་པའི་སེམས་དཔའ་ནི་ཟེར་ནས་སྔགས་ཀྱི་གཞུང་ལ་ཡང་ཐོན་ཡོང་གི་འདུག་ག་འོ་ད་འདི་རེད། ད་ནི། དེ་འདྲའི་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་དེ། ཡང་ན་མི་ཕྱག་ཆེན་དང་རྫོགས་ཆེན་གྱི་ཆོས་སྐད་བྱས་པ་ཡིན་ན་ཨེ་ནི་ཅིག་རིག་སྟོང་ཟུང་འཇུག་གང་ལྟར་སེམས་རིག་ཤན་ཕྱེ་ནས། སེམས་དང་རིག་པ་ཤན་ཕྱེ་ནས། སེམས་ཟེར་དུས་འཛིན་ཆས་བསླད་བསྡད་པ་དེ་བྱས། རིག་པ་ཟེར་དུས་ཙང་ནས་འཛིན་ཆས་མ་བསླད་པའི་བློ་དེའི་སྒང་ལ་ཡང་དགོངས་པ་བཞེས་ཀྱི་འདུག་བ། འོ་ད་གང་ལྟར་ཨེ་ནི་གསང་སྔགས་ལ་ཡིན་ན་ཨེ་ནི་གསང་བ་འདུས་པའི་སྐབས་ནས་ལུས་དབེན་ངག་དབེན་སེམས་དབེན་ཟེར་དུས་ཙང་ནས་ཨེ་ནི་རགས་པ་གློ་བུར་བའི་སེམས་དེ་ཡིན་ཏེ་ཨེ་ནི་ངག་དབེན་རྡོ་རྗེ་བཟླས་པ་དང་འོ་ཨེ་ནི་དེ་ཚོའི་གྲས་ཀྱི་ཨེ་ནི་ཕར་རགས་པ་གློ་བུར་བའི་སེམས་དེ་ཡིན་ཏེ་ཨེ་ནི་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་ནས་ཨེ་ནི་ཕྲ་བ་གཉུག་མའི་སེམས་དེ་མངོན་དུ་བྱས་ཡོང་དུས་ད་དེ་ག་རེ་ཟེར་ད། ལུས་དབེན་ངག་དབེན་སེམས་དབེན་གྱི་ནང་གི་སེམས་དབེན་ཟེར་ད་དེ་རེད། སེམས་དབེན་མཐར་ཐུག་གི་དཔེའི་འོད་གསལ་ཟེར་ད་དེ་ག་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྔགས་ཀྱི་ཟབ་ཁྱད་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨེ་ནི་ལམ་དུ་བྱས་ནས་འོད་གསལ་ཨེ་ནི་ཕ་གི་མངོན་དུ་གྱུར་ནས་ཨེ་ནི་དེ་འདྲའི་གི་ཨེ་ནི་འོད་གསལ་དེ་ཡིས་ད་སྟོང་པ་ཉིད་ལ་མཉམ་པར་བཞག་ད་དེ་ཟབ་ཁྱད་རེད་ཤག་ད་དེ་ཡང་ཨེ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་ལ་ཨེ་ནི། མདོ་སྔགས་གཉིས་ཀས་ཉོན་སྒྲིབ་ཀུན་ཟད་ནུས། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས། རྒྱུ་མཚན་དེ་ཡུལ་གཙོ་བསྟན་ཀྱང་ཡུལ་ཅན་ཕྱོགས་པའི་ཕྱིར། ཡུལ་གྱི་གཙོ་བོ་སྟོང་ཉིད་ཕྲ་ཞིང་ཕྲ་བ་བསྟན་ཡོད་རེད་དེ། ཡུལ་ཅན་ཡུལ་སྟོང་ཉིད་ངེས་ཤེས་ཀྱི་བློ་ཡུལ་ཅན་ཕྲ་ཞིང་ཕྲ་བ་བསྟན་ཡོད་མ་རེད། ཡུལ་གཙོ་བསྟན་ཀྱང་ཡུལ་ཅན་ཕྱོགས་པའི་ཕྱིར། དྲི་གཙོ་བསྟན་ཀྱང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བྱས་ནས་དྲི་མ་མཐའ་དག་བསྟན་ཡོད་རེད་དེ། དྲི་གཙོ་བསྟན་ཀྱང་གཉེན་པོ་ཕྱོགས་པའི་ཕྱིར། ཤེས་བྱའི་སྒྲིབ་པའི་གཉེན་པོ་གཙོ་བོ་དེ་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། གང་ལྟར་རིག་སྟོང་ཟུང་འཇུག་སྒོམ་ཡག་ད་འདི་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་མདོ་ལམ་ནས་འདི་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ཟེར་ནས་ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་དེ་འདྲ་གསུངས་འདུག་བ། ད་དེ་འདུག་སེ་མ་ཡག་པོ་གཞུང་དེ་དེ་བལྟས་ཡག་པོ་བསམ་དང་། དེ་ཚོའི་ཁ་ཐུག་ལ་ཕྱག་ཆེན་དང་རྫོགས་ཆེན་དང་། དེ་ཚོའི་གཞུང་དེ་ཚོའི་གྲས་ལྟ་དགོས་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་གཞན་སྟོང་། ད་གཞན་སྟོང་གི་ངས་ད་གོ་བ་ལེན་ཡ་དེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བཤད་དུས་ཙམ་ནས་གསང་བ་འདུས་པའི་རིག་མ་གསལ་སྒྲོན་ནང་ལ་ཡ། ཨ་ནི། སྟོང་པ་བཞིའི་རྣམ་གཞག་གསུང་གི་འདུག་ག་དེའི་སྟོང་པ་ཟེར་ཡ་དེ། རགས་པ་གློ་བུར་བའི་སྟོང་པ་དེ་ལ་བཤད་ཀྱི་ཡོད་རེད་པ། ཙང་འདི་གཞན་སྟོང་རེད་པ་ད། བསམ་བློ་བཏང་འདུག་ག་བྱས་ཙང་ཀ་ཨེ་ནི། འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་རང་སྟོང་དེ་བྱས། ཨེ་ནི་འཁོར་ལོ་ཐ་མའི་སྐབས་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཁ་ཐུག་སྟོང་པ་བཞིའི་རྣམ་གཞག་གསུངས་ནས་ཐམས་ཅད་རྟོགས་པ་འོད་གསལ་རྩལ་དུ་བཏོན་པའི་ཁ་ཐུག་ལ་ཡ། ཨེ་ནི་འོད་གསལ་དེ། ཨེ་ནི། སྣང་མཆེད་ཐོབ་གསུམ་བཞོན་པའི་རླུང་དང་བཅས་པའི་སྟོང་པ་གཅིག་གིས་ད་གཞན་སྟོང་ཆགས་ཏེ་འདུག་ག་ས་དེ་ཚོ་བསམ་བློ་བཏང་འདུག་ག་འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས། ད། མདོར་བསྡུ་ན་ཡི་གེ་སངས་རྒྱས་ཀྱི་ས་ཡི། ཡེ་ཤེས་ཆོས་སྐུ་ཟེར་ཡ་དེ་འདུས་བྱས་རེད་པ། ཁོ་རང་རང་གི་ཨེ་ནི་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་རེད་པ་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་རིགས་མཐུན་གྱི་རྒྱུ་དེ་ད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ལམ་གྱི་ངོ་བོ་ལ་སྐྱེ་ཤེས་པ་ད་འདི་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི། སངས་རྒྱས་ཀྱི་ས། ཨེ་ནི། ཆོས་ལོངས་སྤྲུལ་གསུམ་ཟེར་ང་ཚོ་རྟག་པར་བཤད་ཀྱི་ཡོད་པ། ཆོས་ལོངས་སྤྲུལ་གསུམ། ཆོས་ལོངས་སྤྲུལ་གསུམ་ཟེར་ཡ་དེ་སངས་རྒྱས་ཀྱི་ས་ལ་ཡ་ངོ་བོ་དབྱེར་མེད་རེད་པ། རེད་དང་ཨ་ནི། བྱས་ཙང་དེ་འདྲ་ཡིན་དུས། དེ་འདྲའི་གི་སངས་རྒྱས་ཀྱི་ས་ཡི་ཨ་ནི་སྐུ་གསུམ་ངོ་བོ་དབྱེར་མེད་དེ་འདྲ་གཅིག་དེ་ཁོ་རིགས་མཐུན་པའི་རྒྱུ་གཅིག་ལས་སྐྱེ་དགོས་རེད་པ། ད་འདི་ཨ་ནི་སྔགས་བླ་མེད་ཀྱི་སྐབས་ནས་སོ། ད་གཙོ་ཆེ་ཤོས་གསང་བ་འདུས་པ་གསལ་ཤོས་རེད། གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་སློབ་པའི་ཟུང་འཇུག་འོ་ད་འདི་རིགས་འདྲའི་རྒྱུ་ཏག་ཏག་རེད་འདུག་བ། སློབ་པའི་ཟུང་འཇུག་དེ་ཡོང་བ་ལ་ཡ་དོན་གྱི་འོད་གསལ་གྱི་ཡེ་ཤེས་མངོན་དུ་བྱེད་དགོས་རེད་པ་ད། དོན་གྱི་འོད་གསལ་གྱི་ཡེ་ཤེས་མངོན་དུ་བྱེད་པ་ལ་ཡ་ཨེ་ནི་སྔོན་ལ་ཨེ་ནི་མ་དག་པའི་སྒྱུ་ལུས་མངོན་དུ་བྱེད་དགོས་ཡ་དེ་ཨེ་ནི་གྲངས་མེད་གསུམ་གྱི་ཚོགས་པའི་བདེ་བླག་ཏུ་རྫོགས་པར་བྱེད་ཡ་དེ་བྱས། དེ་འདྲའི་གི་ད་སྒྱུ་མའི་ལུས་དེ་སྒྲུབ་པ་ལ་སྒྲུབ་གཞི་ཤིན་ཏུ་ཕྲ་བའི་ད་རླུང་སེམས་དེ་རྣལ་འབྱོར་ངོ་བོར་སྐྱེ་དགོས་པ་ཡིན་དུས་ཙང་ནས་གསང་བའི་མཐར་ཐུག་གི་དཔེ་ཡི་འོད་གསལ་ཟེར་དེ་བཤད་ཡོང་གི་འདུག་བ། བྱས་ཙང་ད་ལུས་དག་བྱེད་ལུས་དབང་ངག་དག་ག་ས་ཅི་ཟེར་བ་ན་ད་འགྲོ་གི་མི་འདུག་ཟེར། ངག་དག་བྱེད་ནི་ངག་དབེན་ལུས་དབེན་ངག་དབེན་སེམས་དབེན་ཟེར་ནས། དེ་ཁོ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཞིག་རེད་འདུག་ག་འདུག་སེ་རིམ་གྱིས་སྦྱང་ཡག་ཅིག་སོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་སྔགས་ཀྱི་ཟབ་ཁྱད་འདི་བཤད་མ་ཐག་པ་ནང་བཞིན་གྱི་ད་གང་ལྟར་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བའི་ངོ་བོ་ལ་སྐྱེས་ནས། དེ་འདྲའི་གི་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གཞི་དུས་ནས་བཞོན་པའི་རླུང་དེ་དང་སེམས་གཉིས་པོ་དེ་ཨེ་ནི་ལྡོག་ཆས་ཆེ་ཡ་ཞིག་མ་གཏོགས་ངོ་བོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་གཞི་དུས་ནས་ངོ་བོ་གཅིག་ཡིན་བསྡད་མཁན་གྱི་རླུང་སེམས་གཉིས་པོ་དེ་ལས་སྐུ་བཞི་སྒྲུབ་ཡ་ཞིག་བཤད་ཡིན་དུས་ཙང་ནས་ཨེ་ནི་ཞེས་པའི་གསང་གསུམ་རོ་གཅིག་ཟེར་ཡ་དེ་ཆགས་ཡོང་གི་འདུག་ག་འོ་དེ་འདྲ་རེད། ད་འོ་དེ་འདྲ་བའི་ཨེ་ནི་སྔགས་བླ་མེད་ཀྱི་ད་ལམ་ཉམས་སུ་ལེན་པ་ལ་ད་ཨེ་ནི་ཨོ་པ་རེ་ཤིན་བཏང་བྱས་ཨེ་ནི་རྩ་མདུད་གྲོལ་ཡ་མི་འདུག་ག་ད་ཏིང་ངེ་འཛིན་སྒོམ་ནི་རེད་བ། ད་དེ་ཨེ་ནི་རྩ་གསུམ་འཁོར་ལོ་དྲུག་ཏུ་གསལ་བཏབ། ཨེ་ནི་དེ་ནས་གསང་བ་འདུས་པ་ཡིན་ན་ད་ཅིག་གཙོ་བོ་རྡོར་བཟླས་རེད། ཨེ་ནི་མ་རྒྱུད་དུ་གཏུམ་མོ་གཙོ་བོ་གསུང་གི་ཡོད་རེད། ད་ག་ད་གསང་འདུས་ཀྱི་ཉམས་ལེན་བྱས་ཡིན་དུས་ཙང་ནས་གཏུམ་མོའི་ཉམས་ལེན་དེ་དེ་ཚུར་ཆོས་དྲུག་ནང་ནས་གསུངས་བཞག་པའི་གཏུམ་མོའི་ཉམས་ལེན་དེ་ཚུར་ཁྱེར། ཨེ་ནི་དེའི་སྒང་ལ་ཡ་ཨེ་ནི་རྡོར་བཟླས་བྱས། ཨེ་ནི་རླུང་བུམ་ཅན་བཟུང་ཡ། བུམ་པ་ཅན་དང་རྡོ་རྗེའི་བཟླས་པ་ཡིས། སྙིང་གའི་རྩ་མདུད་མ་ལུས་གྲོལ་བར་བྱས་ཟེར་ད་ཚུར་བྲལ་ཏེ་འདུག་འགྲོ་གི་ཡོད་རེད། བྱས་ཙང་ད་ངས་ངོ་ཤེས་པ་དེ་འདྲ་ཅིག་ཡོད། བཀའ་བརྒྱུད་པའི་བླ་མ་ཅིག་རེད། ཁོ་རང་རང་གི་དེ་ཡོང་གི་ཡོད་མེད་མི་ཤེས་ཏེ། ཁོང་ང་དེ་བཤད་སོང་། ཅིག་རླུང་གི་རྣལ་འབྱོར་ཅིག་ག་ཚོད་ཅིག་ཡོང་གི་ཡོད་མེད་པའི་བརྟག་དཔྱད་བྱེད་ཡ་ལ་ཡ་ཨེ་ནི་ཅོག་ཙེའི་སྒང་ལ་ཡ་བྱེ་མ་བཞག་ཨེ་ནི་རླུང་བཟུང་ནས་ཨེ་ནི་རླུང་མཛུབ་མོའི་ག་ད་མཛུབ་མོའི་རྩེ་ནས་རླུང་གཏོང་ཡ་ཅིག་འདུག་བྱས་ཡོང་དུས། ཅོག་ཙེའི་སྒང་ལ་བྱེ་མ་བཞག་བཞག་པ་དེ་བར་དུ་འཐོར་ཡོང་ངེས་ཅིག་འོ་ད་དེ་རླུང་གི་རྣལ་འབྱོར་ག་འདྲའི་ཡོང་གི་ཡོད་མེད་ཀྱི་བརྟག་དཔྱད་བྱས་དེ་ཚོ་བྱས་ཏེ་དེ་འདྲ་ཞིག་ཡོང་གི་འདུག་ག་དེ་རིང་ཁ་སང་ཡིན་ནའི་ཁོ་དངོས་གནས་ཅིག་ད་ཉམས་ལེན་རྩེ་གཅིག་ཏུ་དྲིལ་ནས་བྱེད་མཁན་གྱི་ད་དེ་འདྲའི་ཁོ་ད་ཁོ་ཡོང་ཡ་ཡོད་པ་ཞིག་རེད། བྱས་ཙང་ད་མུ་སྟེགས་པའི་ཅིག་གཏུམ་མོ་སྒོམ་ཡ་དེ་ཚོ་མུ་སྟེགས་པ་ལས་ཐུན་མོང་ཡོད་རེད། ང་འདི་ཁ་སང་ཡང་འདི་ཀུམ་བྷ་མེ་ལ་ལ་ཡ་ཞེས་ཐོག་མར་ཕྱིན་ན་འགྲོ་དགོས་བསམ་དྲན་བྱུང་། ཨེ་ནི་ད་འགྲོ་མ་ཐུབ་པ་རེད། བྱས་ཙང་མི་གའི་སྔ་མོ་ང་མི་གའི་ཀུམ་བྷ་མེ་ལ་ལ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་མུ་སྟེགས་པའི་ག་སོགས་པ་གའི་སྒོམ་རྒྱག་མཁན་དེ་འདྲས་དེ་ཧི་མ་ལ་ཡའི་གངས་རིའི་མཚམས་ལ་ཡ་ལོ་བགྲེས་ནས་སྡོད་མཁན་དེ་འདྲས་བེད་དེ་གཅེར་བུར་ད། དེ་ཚོའི་གྲས་གཏུམ་མོའི་ཉམས་ལེན་གདེང་འཁེལ་ཅིག་མེད་ན་བེད་གཅེར་བུ་ལ་གང་འཚམ་ལ་འདུག་བསྡད་ཐུབ་ཡ་ཁག་པོ་རེད་བ། བྱས་ཙང་ང་ཁོ་ཚོའི་གྲས་ཅིག་ཐུག་བྱས་གོ་བསྡུར་བྱེད་དགོས་བསམ་ང་ཅིག་དྲན་བསྡད་ཡོད་རེད། ད་ཡིན་ནའི་ཁ་སང་ཨ་ནི་གཟུགས་པོའི་ཆ་ནས་ཏོག་ཙམ་ད་རྒས་པའི་རྟགས་རུ་དེ་ག་རུ་སླེབས་ཡོང་གི་ཨ་ནི་ཐང་ཞིག་ཆད་ཀྱི་དེ་འདྲ་ཡིན་དུས་ཨ་ནི་ད་འགྲོ་མ་ཐུབ་པ་རེད་ཟེར་བ་གང་ལྟར་འོ་ད་འདུག་སེ་རེད། ཟེར་བ་དེ་ཚོའི་གྲས་དེ་གཏུམ་མོ་སྒོམ་ཡ་མུ་སྟེགས་པ་ཐུན་མོང་བ་རེད། དེ་ཙམ་དུ་མ་ཟད་པའི་ད་རྡོར་བཟླས་ཡོད་མ་རེད་མ་གཏོགས་གཞན་ཕལ་ཆེར་འཕོ་བ་དང་ གྲོང་འཇུག་ཕལ་ཆེར་ཡོད་ས་རེད། མུ་སྟེགས་པའི་ཉམས་ལེན་པ་དེ་ཚོའི་ནང་ལོགས་ལ། སྔགས་པ་དེ་ཚོའི་ནང་ལོགས་ལ། ས་དེ་འདྲ་ཡིན་དུས། འོ་ད་དེ་ཚོའི་གྲས་ང་ཚོ་ད་ག་ད་ང་ཚོ་བོད་པའི་ནང་ལ་ཡ་ད་མངོན་གསལ་དོད་པོ་ཅན་མཐོང་ཡ་ཅི་ཡང་མི་འདུག་ག། བྱས་ཙང་ཨེ་ནི་འུ་ཐུག་ནས་མུ་སྟེགས་པ་མཉམ་དུ་ཐུག་དགོས་བསམ་དྲན་པ་རེད། དཔེར་ན་དམར་པོ་ཞིག་བཤད་པ་ཡིན་ན། ང་ཚོ་རྦད་དེ་ས་ལམ་གྱི་རྟོགས་པ་བགྲོད་སྟངས་དེ་ཚོ་བྱས་ཏེ་དཔེ་ཞེ་པོ་ཅིག་གི་དཔེ་བཤད་རྒྱུ་ཡོད་བསྡད་པ། ངོ་ཐོག་ཉམས་མྱོང་ཡོད་པ་ཞིག་བསྟན་ག་འགྲོ་བ་བྱུང་ན་ཁག་པོ་འདུག་ག། བྱས་ཙང་ཀ་ཅིག་གི་བཤད་ཡམས་ཀྱི་ཐོག་ནས་འདུག་སེ་འགྲོ་གི་ཡོད་པའི་རྟགས་རུ་ཏོག་ཙམ་འདུག། ག་རེ་ཤེས་པ་དེ་ལག་ལེན་བཀལ་ནས་ཅིག་གི་རྟགས་ཐོན་པ་ཞིག་བྱས་ཏོག་ཙམ་ཉུང་ཉུང་རེད་ཤག། བྱས་ཙང་ངས་གྲྭ་ས་ཚོ་ཨ་ནི་སྒྲུབ་གྲྭ་བཙུགས་ན་ཡག་པོ་འདུག་བྱས། ཨ་ནི་མི་གི་སེར་སྨད་མི་གི་ལི་འདི་བརྗོད་པ། སྒྲུབ་ཁང་བརྗོད་པ་རེད་པ། ག་སྒྲུབ་པ་བྱེད་མཁན་རེད་འདུག་གས། ཤི་འདུག་གས། ཨ་ད་ངས་ལ་མེད་དྲག་རེད། མེད་པ་ལས་དྲག་ཟེར་ད། བྱས་ཙང་ཨེ་དེ་མི་གི་འབྲས་སྤུངས་ལ་ཡང་ད་སྒོ་མང་མར་པས་རེད་པ། ཆེ་ཐག་ཆོད་ཅིག། དེ་ནི་གུང་སེང་བཏང་སའི་བཟོ་འདྲ་ཞིག་འདུག་མ་གཏོགས་དེ་སྒྲུབ་ཁང་གི་བཟོ་ཞིག་མི་འདུག་ནི། དེ་སྒོམ་རྒྱག་མཁན་འདྲ་ཡོད་རེད་པས། ཁ་ཤས་འདུག་གས། ཨ་ད་དེ་ཚོའི་གྲས་དཔེ་གལ་ཆེན་པོ་འདུག་ག། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད་རེད། བཤད་ཡག་འདི་གི་རྒྱབ་རྟེན་གྱི་ཚོད་རུ་དེ་སྒོམ་བརྒྱབ་ནས། ཧོ་ཕ་གི་ཉམས་མྱོང་ག་ལ་གང་འཚམ་ཡོད་དེ་ངས་བྱུང་ན། ད་དེ་ང་ཚོས་ཅིག་བཤད་བསྡད་ཡག་འདི་གི་རྒྱབ་རྟེན་མ་རྩའི་ཚོད་རུ་འདིར་བ། དེ་འདྲ་ཅིག་སྟོན་ཡག་མེད་ན་བཤད་ཤེས་པ་གཅིག་པོ་གིས་ཕན་མི་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་དུས་མི་མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ནི། ལུང་དང་རྟོགས་པའི་བདག་ཉིད་མཆོག། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། ཁོ་ནའི་སྒྲ་དེ་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། དེ་མ་གཏོགས་མེད་ཟེར་རེད། དེ་འདྲ་ཡིན་དུས་ང་ཚོས་ཅིག་ད་ལྷ་ཁང་འདི་རྒྱབ། སྐུ་འདྲ་བཞེངས། ཅི་བྱེད་དུས་ཙ་ནས་ཨ་ནི་རྦད་དེ་བསྟན་པ་དགོན་པ་ཡིན་ན་བཞེངས་ཀྱི་ཡོད་ཟེར་ནས་བཤད་བསྡད་དེ་མ་ཤེས་པའི་སྐད་ཆ་རེད་པ། ད་སངས་རྒྱས་པའི་ཆོས་ངོ་མ་དེ་བཤད་པ་དང་སྒྲུབ་པའི་སྒོ་ནས་ཉམས་མདོག་ཁ་ནས་བཤད་རྒྱུ་ཡོད་བསྡད་པ། དངོས་གནས་དྲང་གནས་ཀྱི་ཤེས་བྱ་རབ་འབྱམས་ཀྱི་ཐོག་ལ་མར་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཨ་ནི་དེའི་དུས་སུ་ལག་ཏུ་ལེན་པའི་ཁ་ཐུག་ལ་ཉོན་མོངས་ཨ་ནི་ཉུང་དུ་ཕྱིན་བྱས་སྒོ་གསུམ་དུལ་བ་ཅིག་གིས། འོ་དེ་འདྲ་ཅིག་གི་ཐོག་ནས་ད་ཨ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་བཤད་རྒྱུ་རེད་མ་གཏོགས། ཞེས་ལྷ་ཁང་བརྩིགས་ཀྱི་ཡོད་པ་དང་། ཨ་ནི་དེ་འཆམ་འཁྲུ་ཡ་ཡོད་པ་གཅིག་པོ་གིས་འགྲིག་གི་མ་རེད། བྱས་ཙང་བ་དེ་འདྲ་རེད། ས་དེ་འདྲ་ཡིན་དུས་འོ་ད་སྔགས་ཀྱི་ཁྱད་ཆོས་རུ་དེ་འདྲ་རེད་འདུག་ག། ང་རང་ཚོ་བོད་ལ་ཡ། དེ་སྔ་རྒྱ་གར་ལ་ཡ་ད་གསང་སྔགས་ཀྱི་ཆོས་འདི། དཔེར་ན་ནཱ་ལེནྡྲ་ལྟ་བུ་ནང་ལ་ལྐོག་ཆོས་བྱས་ནས་རེ་ཟུང་རེ་ཟུང་ལ་ཡ་དེ་མི་ད་མི་སྐབས་སུ་བབས་པའི་བླ་མ་འདི་གིས་ཅིག་གསུངས་ཨེ་འདུག་བྱས་མ་གཏོགས་ཡོངས་གྲགས་ཕལ་ཆེར་མེད་ས་རེད། ང་ཚོ་བོད་གངས་ཅན་ལ་གསང་སྔགས་ཀྱི་ཆོས་དེ་དཔེ་དར་སོ་ཞེ་པོ་ཅིག་ཆགས་བྱས། ཁྱབ་གདལ་ཞེ་པོ་ཅིག་ཕྱིན་བྱས། ཕྱོགས་གཅིག་ནས་ནི་བསླབ་པ་གསུང་མཁན་བཟོ་འདྲ་ཞིག་འདུག། ཕྱོགས་གཅིག་ནས་སྐལ་བ་བཟང་པོ་ཞིག་རེད་ད། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་བསྟན་པ་དེ་འདྲ་ཅིག་ད་ང་ཚོ་ཡོད་བསྡད་པ་རེད། འོ་རེད་ཤག། ད་དེ་འདྲ་ཅིག་བྱས། ད་དེ་ལྟ་བུའི་བྱས་ཙང་འོ་ཟབ་ཁྱད་བླ་མེད་རྣལ་འབྱོར་བླ་མེད་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་ངས་ལ་དེའི་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཡོང་དགོས་པ་ཡིན་དུས་ཙང་ནས། རྒྱུད་སྡེ་འོག་མ་གསུམ་པོ་དེ་སྔོན་འགྲོའི་ཚུལ་ཞིག་རེད་ཤག། ད་དེ་རིང་དེ་ཞུ་ཡ་དེ་འདི་རེད། བྱ་རྒྱུད་རེད། ད་རྗེ་བཙུན་འཇམ་དཔལ་དབྱངས། སྤྱིར་ད་མི་ལྷག་པའི་ལྷ་མང་པོ་ཞེ་པོ་ཅིག་ཡོད་རེད། ད་རིན་འབྱུང་རྒྱལ་མཚན་བཟོ་འདྲ་བོ། ཟུར་བཀའ་རྒྱལ་མཚན་བཟོ་འདྲ་བོ། ཅིག་སྣར་ཐང་རྒྱལ་མཚན་བཟོ་འདྲ་བོ། ད་མང་པོ་ཞེ་པོ་ཅིག་ད་འདུག་ག། ལྷག་པའི་ལྷ་མང་པོ་ཞེ་པོ་ཅིག། ད་ངས་ཐོབ་པ་འདི་རིན་འབྱུང་རྒྱལ་མཚན་ཆུང་ཆུང་སྒང་ལ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། གཞན་དག་ད་འདི་ཞུ་ཡ་འདི་རིན་འབྱུང་རྒྱལ་མཚན་ནང་གི་ཨ་ནི་འཇམ་དབྱངས་ཀྱི་ཆོས་སྐོར་ཁ་ཤས་ཤིག་འདུག། འཇམ་དབྱངས་ཀྱི་རྗེས་གནང་ཁ་ཤས་ཤིག་འདུག། ད་འདི་ནང་གི་ད་འཇམ་དབྱངས་ཨ་ནི་འོ་འདི་ཨ་ར་པ་ཙ་ན། འཇམ་དབྱངས་དམར་སེར་ཨ་ར་པ་ཙ་ན་ཟེར། ད་འདི་གི་རྗེས་གནང་ཞུ་ཡ་ཡིན་ད། ད་འདི་ད་བྱས་ནས་འོ་ད་འདི་ཨ་ནི་དམིགས་བསལ་གྱི་ངས་འདི་སྒྲུབ་པ་ད་དམིགས་བསལ་བྱས་བཞག་པ་གང་ཡང་མེད་དེ། ཆུང་ཆུང་སྒང་ནས་ཨ་ར་པ་ཙ་ཆུང་ཆུང་སྒང་ནས་བསགས་བསྡད་ཀྱི་ཡོད་རེད། འོ་བྱས་ བྱས་ན་གསོལ་བཞེས་ཤིག་ངས་གསོལ་བཞེས། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དེ་སྤྱད་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། དེར་གནམ་འདི་དྭངས་པོ་ཞེ་པོ་ཅིག་འདུག་གཞོན་ནུ་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེ། འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར། འཇིག་རྟེན་གསུམ་གྱི་མུན་པ་ད་སེལ་ཐུབ་ཡོད་ན་མ་ཤེས་ཏེ། ད་རྡ་རམ་ས་ལ་བས་ད་མུན་པ་དེ་སེལ་བྱས་ཉི་མ་ཡག་པོ་ཤར་ཏེ་ཟེར་དེ་རེད། ད་ང་ཚོ་དེ་རིང་དེ་རྗེས་གནང་བྱས་ནས་སེམས་ཀྱི་མུན་པ་དེ་སེལ་ཡག་རེད་ད། ཤེས་སོང་ང་། ཨོ་ཡ། གསོལ་ཇ། ཨ་ཙི། ཨ་ཁ། གྲང་མི་འདུག་གས། བ་ལེ། མེད་པས། ཇ་ཚ་པོ་ཞིག་དགོས་འདུག་གས། མི་འདུག་གས། ད་དེ་འདྲ་ཡིན་དུས་ཙང་ནས་ད་ལྷ་ཡི་རྣལ་འབྱོར། ལྷ་ཡི་རྗེས་གནང་། རྗེས་གནང་མཚན་ལྡན་འབྱུང་བ་ལ་ཡ་སྔོན་ལ་དབང་ཐོབ་པ་སྔོན་འགྲོ་དགོས་རེད། ད་ཁྱེད་རང་ཚོ་མང་ཆེ་དབང་ཐོབ་ཡོད་རེད། དང་ཨ་ནི་དེ་འགྲིག་གི་ཡོད་རེད། གལ་ཏེ་དབང་མ་ཐོབ་པ་བརྗོད་པ་ཡིན་ན་ཨ་ནི་རང་ཉིད་ལྷར་སྐྱེ་ཡ་དེ་མི་འགྲིག་པ་བྱས། ད་རང་ཉིད་ལྷར་སྐྱེ་ཡ་གི་ཚོད་དེ་སྤྱི་བོ་ལ་ཡ་ལྷ་སྒོམ་ཡ་བྱས་འདུག་སེ་ཡིན་ད། དབང་ཐོབ་མཁན་ཚོས་རང་ཉིད་ལྷར་སྐྱེ་ཆོག་པ་བྱས། བྱས་ནས་ད་དེ། བླ་མ། བདག་གིས་བདག་བསྐྱེད་བཏང་བ་ནང་བཞིན་བྱས་ནས་འཇམ་དབྱངས་ཨ་ར་པ་ཙ་ན་ནམ་རྒྱུན་ཡོངས་གྲགས་ད་ག་རེད། ཕྱག་གཡས་རལ་གྲི། གཡོན་གྱི་ཨེ་ནི་གླེགས་བམ་བསྣམས་བཞུགས་པ། སྐུ་མདོག་དམར་སེར། དེ་ཨེ་ནི་དེ་བདག་བསྐྱེད་ནང་ལ་ཡོད་པ་ནང་བཞིན་སྤྱི་བོར་འཇམ་དཔལ། སྐུ་ཡི་འཇམ་དཔལ། གསུང་གི་འཇམ་དཔལ། ཐུགས་ཀྱི་འཇམ་དཔལ་བྱས་ནས་འཇམ་དབྱངས་ཨེ་ནི། ག་ས་ཅིག་དཀར་དམར་སྔོན་པོ་དེ་འདྲ་ཅིག་གི་འཇམ་དབྱངས་གསུམ་ཡོད་བསྡད་པ། ཚོ་བླ་མ་དེ་འདྲ་ཅིག་ལ་བསྐྱེད་དེ་ཡོད་རེད། དེ་མདུན་བསྐྱེད་ཚོམ་བུ་ཡོད་ས་དེ་ལས་ད་ག་ནང་བཞིན་གྱི་རྗེ་བཙུན་འཇམ་དཔལ་དབྱངས་ཨེ་ནི་གནས་གསུམ་ལ་ཡང་འཇམ་དབྱངས་དཀར་དམར་མཐིང་གསུམ་བྱས་ནས་འདུག་སེ་ཡོད་བསྡད་པ་ཅིག་དགོངས་པ་བཞེས། ད་དེ་ལྟ་བུའི་ནི་བླ་མ་དང་མདུན་བསྐྱེད། འོ་ད་དེ་ཨེ་ནི་ཅིག་སྐྱབས་གསུམ་ཀུན་འདུས་དེ་འདྲ་ཅིག་ལ་ཡ་བསམ་བློ་བཏང་བྱས་སོང་ང་། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ལས་ཨེ་ནི་པའི་འོད་ཟེར་འཕྲོས་ནས་གང་ལྟར་འོད་ཟེར་དེ་གིས་པའི་རེག་པ་ཙམ་གྱིས་ཨེ་ནི་མི་ཤེས་པའི་མུན་པ་སེལ། ཨེ་ནི་གསུང་རབ་ཀྱི་ཚིག་དོན་ལ་འཇུག་པ་ལ་པའི་ཐོགས་པ་མེད་པའི་ཨེ་ནི་པའི་ཤེས་རབ་པའི་གོང་ནས་གོང་དུ་འཕེལ་ཡག་གི་པའི་ནུས་པ་བླ་ན་མེད་པ་ཡོད་བསྡད་པ་ཅིག་བསམ་བློ་བཏང་བྱས་སོང་ང་། དེ་འདྲའི་ཅིག་བསམ་བློ་བཏང་། ང་ཆ་བཞག་ནས་ཆུང་ཆུང་སྒང་ནས་ཨེ་ནི་གང་བློ་མ་བཏོན། ཨེ་ནི་ཨ་ར་པ་ཙ་བགྲངས་བསྡད་ཀྱི་ཡོད་རེད། དེ་ནས་ད་འཇིགས་བྱེད་ཀྱི་རྣལ་འབྱོར་ནང་ལ་ཨེ་ནི་ཞི་སྒྲུབ་དྲག་སྒྲུབ་བྱས་ནས་ཡོད་རེད། དེ་འདྲ་ཡིན་དུས་ངས་འདི་རྟག་པར་བསམ་བློ་བཏང་གི་ཡོད་རེད། འཇམ་དབྱངས་ཕྱི་ནང་གསང་གསུམ་སྒྲུབ་ཡག་དེ་ཚོ་བྱས་ཏེ་ངས་ཆ་རྐྱེན་བྱེད་ཀྱི་ཡོད་རེད། ཁོ་ཏན་ཏན་པའི་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཟེར་ཡག་དེ་འདྲ་གི་ཅིག་གི་ད་ཁྱད་ཆོས་དང་ལྡན་བསྡད་མཁན་གྱི་ཤེས་རབ་དེ་ཚོ་གོང་ནས་གོང་དུ་འཕེལ་ཡག་ལ་ཏན་ཏན་དེ་ཕན་ཐོགས་ཡོད་པའི་བཟོ་འདྲ་ཞིག་འདུག་ཤེས་སོང་ང་། ཟེར་འདི་ཡང་ད་ག་ཅིག་དཔེ་ཆ་ནང་ལ་ཡོད་རེད་ཟེར་ནས་ལབ་ཤོག་གཅིག་པོ་མ་རེད་ད། བས་སོ་སོས་བསམ་བློ་བཏང་ན་དེ་འཇམ་དབྱངས་བསྒྲུབས་ན་ཏན་ཏན་པའི་ཁ་ཡོད་ལག་ཡོད་ཀྱི་བློ་གྲོས་པའི་རྒྱས་ཐུབ་ཡག་ཅིག་གི་ཨེ་ནི། ལྷག་པའི་ལྷ་རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་ལ་བརྟེན་ནས་པའི་ཤེས་རབ་འཕེལ་ཡོང་དུས་ཙ་ནས་དེ་འདྲའི་ཤེས་རབ་འདི་ཨེ་ནི། ཤེས་རབ་ཁོ་ག་ཤུགས་རེ་ཕ་གི་རྒྱུ་མཚན་ལྡན་པ་ཅིག་དང་ཁོ་ཡང་དག་པ་ཆགས་ཀྱི་ཡོད་རེད། ཤེས་རབ་ཆེ་བ་ཟེར་ཅིག་ཡོང་གི་འདུག་ག་ཡང་ཤེས་རབ་ཆེ་བ་དེ་ཡོང་གི་ཡོད་མ་རེད། འཇམ་དཔལ་དབྱངས་ལྷག་པའི་ལྷ་ལ་བརྟེན་ནས་དེ་ལ་བརྟེན་ནས་ཨེ་ནི་གསུང་རབ་ཀྱི་དོན་ལ་དཔྱད་དེ་འདྲའི་གི་ད་ཟུང་འབྲེལ་རུ་བྱས་ཡོང་དུས་ཙ་ནས་ཤེས་རབ་དེ་རྒྱུ་མཚན་ལྡན་པ་ཅིག་དང་ཨ་ནི་གང་ལྟར་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་ཡང་གྲོགས་བྱེད་མཁན། ཨ་ནི་མཐར་རྣམ་མཁྱེན་དོན་དུ་གཉེར་ཡག་གི་བློ་དེ་སྐྱེ་ཡག་གི་ཨ་ནི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ནས་གསུངས་བཞག་པ་ད་དེ་ཡོང་ཡག་དེ་འདུག་ག་དེ་ཏན་ཏན་ཡོད་ས་རེད། འོ་མི་འདྲ་ཞིག་འདུག་ད་གང་ལྟར་ཡང་ནི་ ཤེས་རབ་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། གང་ལྟར་ང་ཚོ་འགྲོ་བ་མིའི་རིགས་ལ་གཞན་དང་མི་འདྲ་བའི་ཀླད་པ་ཞིག་ཡོད་རེད། ད་རང་བཞིན་ལྷན་སྐྱེས་ཀྱི་ཀླད་པ་དེ་འདྲ་ཞིག་ཡོད་པ་དེ། ད་དུང་ཕ་གི་བསམ་བློ་གཏོང་ཡག་པའི་གུ་ཡངས་པོ་གཅིག་དང་། ཕ་གི་གཏིང་ཟབ་པོ་འདུག་དཔྱད་ཐུབ་ཡག་ཞིག་ད་དེ་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ་ཟེར་དེ་འདྲ་གི་པའི་ད་རིགས་འགྲེ་བཏང་ནས་འདི་ཡིན་ན་འདི་ཡིན་དགོས་རེད། འདི་ཡིན་ན་འདི་ཡིན་དགོས་རེད་ཟེར་ནས་ཟེར་ཡག་དེ་ཤེས་རབ་ཟབ་པ་རེད་འདུག་ག། ད་ལྟ་ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ། དེ་འདྲའི་གི་ད་ཤེས་རབ་དེ་འདྲ་བྱུང་བ་ཡིན་ན། ང་རང་ཚོ་སྤྱིར་བཏང་གི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་ཏན་ཏན། ཁ་སང་མ་ཞིག་རོབ་ཅིག་ལབ་ཡིན་པ། ཨོ་གང་ལྟར་ཡིན་ནི་དེ་ཅིག་གི་མིའི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་ཅིག་ཡིན་དུས་ཙང་ནས་ཁོ་གང་ལྟར་སྤྱི་ལ་ཕན་པ་བྱུང་ན་ཨེ་ནི་དགེ་མཚན་ཡོད་བསྡད་པ། རང་གཅེས་འཛིན་སོ་སོ་རང་གཅིག་པོ་བསམ་བསྡད་པ་ཡིན་ན་གྱོང་ཡོད་པ་དེ་ཚོ་གྲས་དེ་ཤེས་རབ་ཀྱི་ཐོག་ནས་ཁ་གྲག་ཡོང་གི་འདུག་ག། དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ང་རང་འཛམ་བུ་གླིང་འདི་སྒང་གི་མི་ཅིག་ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། གང་ལྟར་དེ་འདྲའི་གི་ཅིག་གི་དཔྱད་པ་བྱེད་ཡག་དེ་ནུས་པ་ཏོག་ཙམ་ཆེ་རུ་ཕྱིན་པ་ཡིན་ན། མིས་བཟོས་པའི་རྙོག་དྲ་ལུང་པ་གང་དེ་ཏན་ཏན་ཉུང་འགྲོ་གི་རེད། དེ་ང་ཚོས་མཐོང་གི་འདུག་ག། འདུག་བལྟས་བསྡད་དུས་ཙང་ནས་རྙོག་དྲ་མང་པོ་ཞེ་པོ་ཅིག་ད་དེ་རང་རྒྱལ་གཞན་ཕམ། ཨེ་ནི། དེའི་རྦད་དེ་མིག་རྒྱང་ཐུང་ཐུང་། བློ་སྦུ་སུ་དོག་པོ་དེ་འདྲ་ཞིག་མཐོང་ཡོང་གི་འདུག་ག། དེའི་མཉམ་པོ་དེ་ཤེས་རབ་རེད་པ། ས་དེ་འདྲ་ཡིན་དུས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ནས་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ཆོས་གཅིག་པོ་སྐད་ཆ་མ་རེད། ད་གང་ལྟར་ཅིག་ཕ་གིར་བསམ་བློ་བཏང་ནས་ཅིག་ག་པར་ཡིན་ནའི་འདུག་དཔྱད་པ་བྱས་ནས། བྱས་པ་ཡིན་ན་ཁ་སང་ཞུས་པ་ནང་བཞིན་རེད། ཁོར་ཡུག་སྐོར་ཡིན་ནའི། ཤེས་རབ་ཀྱི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་ཨོ་ཙི་ལོས་ཡིན་བསམ་པ་ཞིག་དྲན་ཡག་འདུག་ག། ཨེ་ནི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ལ་ཕན་བདེ་སྒྲུབ་ཡ། ད་ཕུགས་རྒྱང་རིང་པོའི་ཐོག་ནས་ཕན་བདེ་སྒྲུབ་ཡ། ཨེ་ནི་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངོས་པོ་ཡར་རྒྱས་གཅིག་པོ་གིས་འདང་གི་མེད་པ་དེ་ཤེས་རབ་ཀྱི་ཐོག་ནས་བསམ་བློ་འཁོར་དགོས་རེད་བ། ཤེས་རབ་གང་མེད་ན་ཆ་ཆེན་ཆ་ཆེན་དུ་དངུལ་རུ་ག་རུ་ཡོད་པ་དང་མིང་རུ་ཏོག་ཙམ་ཡོད་ན་འགྲིག་བསྡད་པའི་བཟོ་འདྲ་ཆགས་ཀྱི་འདུག་བ། དེ་བསམ་བློ་རྒྱ་ཆུང་དྲགས་པ་རེད་བ། ས་དེ་འདྲ་ཡིན་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ནས་བྱུང་ན། འོ་ད་གང་ལྟར་དེ་ཡིན་ནི་འཛམ་བུ་གླིང་སྤྱི་ལ་ཡིན་ནའི་ཕན་ཐོགས་ཡོང་ཐུབ་ཡ་ཅིག་ཕལ་ཆེར་ང་དེ་འདྲ་དྲན་གྱི་འདུག་ཅེས་སོང་བ། ངས་འབོ་ཤོག་ཅིག་བཤད་ག། ད་ང་ལོ་80་ག་ཚོད་ཁྱབ་ཤིང་ཞིག་ལི་གོ་རེད། དེ་ཀླད་པ་སྤྱང་ཀོ་རུ་ཞིག་ཀླད་པ་གྲུང་ཀོ་རུ་ཞིག་འདུག་ག། ཟེར་ང་ཆུང་ཆུང་སྒང་ནས་འཇམ་དབྱངས་ང་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དེ་ངས་ཆུང་ཆུང་སྒང་ནས་བགྲང་གི་ཡོད་རེད། དེ་ཨ་ནི་མ་གཞི་སྤྱན་རས་གཟིགས་ཀྱི་པའི་བྱིན་རླབས་ལས་ངེད་ལ་མ་གནང་རང་གནང་རོགས་བྱེད་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རལ་གྲི་འདུག་འཕྱར་བསྡད་དུས་ཟེར་ན་སྤྱན་རས་གཟིགས་ཀྱིས་བྱམས་པོ་མ་གནང་ན་ཐབས་མི་འདུག་ག། ད་ཕྱག་ན་རྡོ་རྗེ་དང་འཇམ་དཔལ་དབྱངས་ཀྱི་རལ་གྲི་བསྡུར་དགོས་བྱུང་ན་ཕལ་ཆེར་འཇམ་དབྱངས་ཀྱི་རལ་གྲི་དེ་ཕལ་ཆེར་ཤུགས་ཆེ་གི་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་དེ་ཏན་ཏན་པའི་ང་རང་རང་གི་ཉམས་མྱོང་གི་ཐོག་ནས་པའི་བཤད་ཐུབ་ཡ་རེད། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ་ལ་ལྷག་པའི་ལྷ་འཇམ་དབྱངས་འདི་གི་དམིགས་བསལ་གྱི་ད་བོད་ཀྱི་བྱིན་རླབས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག། འོ་འདུག་སེ། ད་དེ་ལྟ་བུའི་ཚུལ་ཤེས་པའི་ཐོག་ནས་ཨ་ནི་ཐོག་མར། ཨ་ནི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། བློ་མཆོག་བདག་ལ་གནང་བར་མཛོད། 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 ད་རྒྱུད་དག་པར་བྱ་བའི་ཕྱིར་མདུན་བསྐྱེད་ཀྱི་ལྷ་འདི་ངས་ད་གིན་ཞུས་ཟིན་པ་བྱས། མདུན་བསྐྱེད་ཀྱི་ལྷ་དང་སངས་རྒྱས་བྱང་སེམས་རྣམས། ད་ཨ་ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་རེད། ད་ཨ་ནི། ཆོས་ཆོས་སུ་སོང་ད་སངས་རྒྱས་པའི་ཆོས་ཆོས་སུ་སོང་བ་ལ་ཡ་མི་རྟག་པ་དང་བདག་མེད་པ་དང་དེ་ཚོའི་གྲས་ཀྱི་བློ་ཡོད་བསྡད་པ་ཞིག་མ་བྱུང་ན་ཆོས་ཆོས་སུ་སོང་བ་སངས་རྒྱས་པའི་ཆོས་སུ་འགྲོ་ཡ་དེ་ཁག་པོ་རེད། ད་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དང་། ཨ་ནི་སྐབས་འདིར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་ད་ཆོས་པའི་མིང་དོན་མཚུངས་པ་ཅིག་ཡོང་གི་ཡོད་རེད། དེ་མེད་ན་ཨ་ནི་ཅིག་ཐེག་ཆེན་གྱི་གཞུང་ནས་གསུངས་པ་ཙམ་གྱིས་ཨ་ནི་དེ་གཅིག་པོ་གིས་འདང་གི་མི་འདུག་བ། བསམ་བློའི་ནང་ནས་པའི་བསམ་བློས་རྒྱབ་འཁྱོག་པ་ཅིག་དགོས་རེད་བ། འོ་ད་དེ་འདྲ་ཡིན་དུས་ཙ་ནས་སེམས་བསྐྱེད་དེ་རེད་ད། ད་ཅེས་རྒྱལ་བ་སྲས་དང་བཅས་པ་དེ་ཨེ་ནི་ ད་སྔོན་ལ་འདི་རྗེ་བཙུན་འཇམ་དཔལ་དབྱངས་བླ་མ་འཇམ་དཔལ་དབྱངས་དེ་འདྲ་ཅིག་ལ་ཡོད་བསམ་པ་དང་མདུན་བསྐྱེད་འཇམ་དཔལ་དབྱངས་དེ་འདྲ་ཅིག་ལ་ཡོད་བསམ་པ་བྱས། དེའི་སྟེང་གི་ནམ་མཁའ་ལ་ཡ་ཨེ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། ཨེ་ནི་དེའི་མཐའ་སྐོར་ལ་ཡ་སྟོན་པའི་གཏད་རབས་བདུན། ཨེ་ནི་རྒྱན་དྲུག་མཆོག་གཉིས། ཨེ་ནི་འཕགས་པའི་གནས་བརྟན་16། ད་ང་ཚོ་རྟག་པར་སྟོན་བསྡད་ཀྱི་ཡོད་རེད་པ། ང་མ་གཞི་ཏོག་ཙམ་རྟོག་གེ་མགོ་མཁྲེགས་ཡར་ཏོག་ཙམ་ཡོད་རེད། འཕགས་པའི་གནས་བརྟན་16གིས་ཨེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་པའི་གསུང་བྲིས་ཤེས་པ་ཅི་ཡང་མི་འདུག་བ། སྲས་སྒྲ་གཅན་འཛིན་གྱིས་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡག་གི་ཤོ་ལོ་ཀ་གཅིག་འདུག་མ་གཏོགས་གཞན་ག་གེ་མི་འདུག་བ། ཨེ་ནི་བསྟན་པའི་བྱ་བ་ག་འདྲ་མཛད་དགོས་རེད། དགྲ་བཅོམ་པ་བརྒྱ་ཕྲག་སྟོང་ཕྲག་བསྐོར་ནས་བཞུགས་ཡོད་རེད། དེའི་མཉམ་དུ་ལ་ཡ་ཨེ་ནི་གངས་ཏི་སེ་ལ་ཡ་འཕགས་པ་གནས་བརྟན་ཡན་ལག་འབྱུང་ཞེས་བཞུགས་ཡོད་རེད། གནམ་གྲང་མོ་དེ་དབུ་བཏུམས་བྱས་འདུག་ཞུ་ནི་མ་གཏོགས་གཞན་གཅིག་དེ་ཆོས་གསུངས་ནི་དེ་འདྲ་གོ་ཡ་ག་གེ་མི་འདུག་ག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་སུས་བསྒྲུབས་ཡོད་རེད། ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་གཞུང་འདི་ཡི་འདི་གི་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་བསྟན་པ་ད་དེ་རིང་ཁ་སང་པའི་ཅིག་གི་ག་ཟེར་རེད་ད། ཅིག་འཆལ་བའི་རིག་པ་ཟེར་ནའི་འདྲ། སྐབས་རེ་ད་འཆལ་བའི་རིག་པ་ཆགས་ཀྱི་ཡོད་རེད། དེ་འདྲ་མང་པོ་ཡོད་པའི་དཀྱིལ་ལ་ཡ་ཁོ་ཕ་གི་འདྲ་འདྲ་ནང་ནས་མི་འདྲ་ཡོང་ཐུབ་ཡ་དེ་ཀླུ་སྒྲུབ་ཡབ་སྲས་དང་ཨ་ནི་ཐོགས་མེད་སྐུ་མཆེད་ཕྱོགས་གླང་ཆོས་གྲགས་དེ་ཚོའི་གཞུང་དེ་དེ་ཞེ་པོ་ཅིག་རེད་འདུག་ག་དངོས་གནས་དྲང་གནས་ཀྱི་པཎ་གྲུབ་17འདི་དེ་གི་སངས་རྒྱས་ཀྱི་བསྟན་པའི་འཛིན་སྐྱོང་སྤེལ་གསུམ་དངོས་གནས་དྲང་གནས་ཀྱི་དཔེ་ངོ་མཚར་སྐྱེ་ཡ་ཅིག་མཛད་འདུག་ག་ང་དེ་ཧ་ལས་ཀྱི་སོང་ང་། ང་ཚོ་གནས་ཆུང་ཞེ་པོ་ཟ་གི་ཡོད་རེད། ད་བསྟན་པ་རྒྱས་པ་ལ་ཕན་གྱི་ཡོད་འགྲོ་མ་གཏོགས་གཞན། ད་དེ་འདྲས་ཀྱི་ཅིག་ལེགས་བཤད་མཛད་ནས་བསྟན་པའི་ཞབས་འདེགས་ཀྱི་སྒྲུབ་པ་ཞིག་མི་འདུག་ག་བྱས་འོ་ད་དེ་འདྲ་ཅིག་རེད། ང་ཚོ་མ་གཞི་གནས་བརྟན་16དེ་ཕལ་ཆེར་རྒྱ་ནག་གི་ལུགས་དང་འདྲ་བ་ཅིག་མེད་འགྲོ་བསམ་གི། ནམ་རྒྱུན་ནས་ང་ཚོ་གནས་བརྟན་ཨེ་ནི་རྒྱ་ཡི་ལུགས་བཞིན་སུ་ཟེར་ན་ཕུ་ཐུང་ཞིག་ཞུ་བ་འདྲ་ཅིག་འདུལ་བ་ལས་ཞུ་བ་རང་ཅིག་རྩིས་པ་མ་གནང་མཁན་གྱི་བཟོ་འདྲ་དེ་འདྲ་ཡོང་གི་འདུག་ག་ད། ཨོ། བྱས། ཨེ་ནི་རྒྱ་ནག་རང་ལ་དེ་འདྲ་གི་གཞུང་གི་བཤད་པ་ཞེ་པོ་རྒྱ་ཆེན་པོ་གི་མི་འདུག་ག་བྱས་ཙང་འཕགས་པའི་གནས་བརྟན་16ཚོས། འོ་དེ། ཨེ་ནི། ཅིག་དགྲ་བཅོམ་པ་ཅིག་ག་རོ་ཅིག་གི་སྐོར་བྱས་ཨེ་ནི་འདུག་བྱས་ནས། དགྲ་བཅོམ་པ་དེའི་ནང་ལོགས་ལ་མ་བྱན་ཡོད་ན་མེད་ན། གནས་བརྟན་16གསོལ་ཚིགས་བཞེས་དགོས་རེད་པ། གསོལ་ཚིགས་བཞེས་དགོས་རེད་པ། ཨོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས། ཨ་ནི་གི་བཤད་མ་ཐག་པ་དེ་ཅི་ཡིན་པས་ནི། ཨོ་དེ་འདྲ་ཡིན་དུས་ད། པཎ་གྲུབ་17ངས་ཟེར་དེ་པཎ་གྲུབ་17འདི་དེ་འདུག་སྐོར་ནས་ཡོད། ཨེ་ནི། དེ་དང་མཉམ་དུ་ལ་ཡ་ཨེ་ནི་གྲུབ་ཆེན་ས་ར་ཧ་ལ་སོགས་པ་དེ་དེ་འདུག་སུ་ཡོད་བསྡད་པ། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྔ་འགྱུར་རྙིང་མའི་ཨེ་ནི་མཁན་སློབ་ཆོས་གསུམ་གྱིས་མཚོན་པའི་དེ་དེ་འདུག་སུ་ཡོད་བསྡད་པ། དེ་ནས་ཨེ་ནི་རྗེ་འབངས་ཉེར་ལྔ་དེ་ཚོ་གྲས་བྱས། ཨེ་ནི་གསར་མའི་ཨེ་ནི་ས་ཆེན་གོང་མ་རྣམ་ལྔས་མཚོན་པའི་ལམ་འབྲས། ཨེ་ནི་ཚོགས་བཤད་དང་སློབ་བཤད་དེ་ཚོའི་བླ་མ་དེ་རིགས་ཆ་ཚང་ཡོད་དགོངས་པ་ཅིག་དང་། ད་ག་ནང་བཞིན་གྱི་ཨེ་ནི་བཀའ་བརྒྱུད་གོང་མའི་ཨེ་ནི་བླ་མ་དེ་རིགས་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དེ་ཚོའི་བླ་མ་ཚང་མ་ལོ་འདུག་སུ་ཡོད་དགོངས་པ་བྱས། ཨེ་ནི་ཇོ་བོ་བཀའ་གདམས་པའི་ཨེ་ནི་བཀའ་གདམས་རྙིང་མའི་ཨེ་ནི་ཇོ་བོ་ཡབ་སྲས་ཀྱིས་མཚོན་པའི་ཨེ་ནི་བཀའ་གདམས་རྙིང་མ། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱིས་མཚོན་པའི་ཨེ་ནི་བཀའ་གདམས་གསར་མ། འོ་དེ་དང་དེས་མཚོན་པའི་ཨེ་ནི་ཇོ་ནང་གི་བླ་བརྒྱུད། ཨེ་ནི་ཅིག་ད་བུ་ལུགས་དང་ཇོ་ལུགས་དང་ཅིག་དེ་ཚོའི་གྲས་ཚང་མ་འདུག་སུ་ཡོད་དགོངས་པ་བྱས། ཤེས་སོང་ང་། ག་ད་ང་ཚོས་སློབ་གཉེར་རྒྱག་ཡ་ཨེ་ནི་མིག་དཔེ་ལྟ་ས་དེ་གི་དེ་གི་སྐྱབས་ཡུལ་མ་ཚང་བ་མེད་པ་དེ་ཡོད་བསམ་པ་བྱས། ད་དེ་རྣམས་ཀྱི་སྤྱན་སྔར་ཨེ་ནི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་རྣམས་སྔོན་དུ་བཏང་ནས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡིན་ད། ད་སེམས་བསྐྱེད་ཟེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཁ་སང་དེ་བ་ཞུས་ཟིན་པ་རེད། ཞེ་པོ་ཅིག་རྩ་ཆེན་པོ་རེད། ད་ཨེ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཐག་ཆོད་པར་ལྟོས། རེད་འདུག་ག་དེ་འདྲ་ཡིན་དུས་དེ་བས་སྐྱོ་ངལ་ཀུན་སེལ་བའི། འཕྲལ་དུ་ཡིན་ན་ཡང་སེམས་ཤུགས་སྐྱེ་ཡ། བློ་དཔེ་ལྷོད་ལྷོད་ཅིག་བསྡད་ཐུབ་ཡ། རང་གཅེས་འཛིན་བསྡད་པ་ཡིན་ན་སྣང་སྲིད་དགྲ་ལ་ཤར་གི་རེད། གཞན་གཅེས་འཛིན་བསམ་བློ་བཏང་ན་སྣང་སྲིད་གཉེན་ལ་ཤར་གི་རེད། ས་དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་བདེ་ནས་བདེ་བར་འགྲོ་ཡ་ཅིག་རེད་ས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་བཞག་འདི་རེད་འདུག་བ། བྱས་ཙང་ཐོག་མར་ང་ཚོ་མ་གོམས་པའི་ཁ་ཐུག་ལ་ད་རང་ཡལ་བར་དོར་གཞན་གཅེས་པར་བཟུང་ཟེར་ཡ་དེ་དཔེ་བློ་ཡུལ་ལ་མ་ཤོང་བ་ཞིག་ཡོད་རེད་དེ། ཁོ་ག་ལེ་ག་ལེ་སྤྱོད་འཇུག་ལྟ་བུ་བལྟས། ཨེ་ནི་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་ན་འོ་ད་དེ་ལྟར་ལོས་ཡིན་བསམ་པ་ཅིག་གིས་དཔེ་སེམས་ཀྱི་གཏིང་ནས་དཔེ་སེམས་ཤུགས་སྐྱེ་ཡ་རུ་ཅིག་ཁོ་ཡོང་ཡ་ད་ཏན་ཏན་འདུག་བ། འོ་དེ་འདྲ་རེད། ཁ་སང་ངས་ཞུས་པ་དེ་རེད། འོ་དེ་འདྲ་རེད། འོ་ད་དེ་འདྲ་རེད་པས་ནི། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡག་པོ་ཅིག་བསམ་བློ་བཏང་། ད་བྱང་ཆུབ་ཀྱི་སེམས་དེ་ལྟ་བུ་བསམ་བློ་བཏང་ལ་ཤེས་རབ་ཀྱི་གྲོགས་དང་བཅས་པ་དགོས་པ་རེད། ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་གིས་ཨ་ནི་དེ་འདྲ་གི་ཤེས་རབ་ཀྱི་ཉམས་ལེན་བྱེད་པ་ལ་མིའི་ཀླད་པ་དེ་འདྲ་ཞིག་མེད་ན་ག་གེ་བྱ་ཡ་མི་འདུག་ས་དེ་འདྲ་ཡིན་དུས་ད་རེས་ང་རང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ད་ཅེས་འོ་གང་ལྟར་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་དེ་འདྲ་ཅིག་དང་མཇལ་ནས་ཨ་ནི་ཡོད་པ་ཡིན་དུས་ད་ད་རེས་ད་ངས་མི་ལུས་ཐོབ་པ་དོན་གོ་ཆོད་པ་ཅིག་དང་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་མཇལ་གོ་ཆོད་པ་ཅིག་ངས་བྱ་གི་ཡིན་བསམ་པ་བྱས། ད་དེ་འདྲ་ཡིན་དུས་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་ཞིག་ཡོད་བསྡད་པ་འདི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་། སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གནང་། དེ་ལ་བརྟེན་ནས་ནི་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་དེ་དེ་བྱུང་དང་འབྱུང་བཞིན་པ་བྱས་བྱས་འདུག་སེ་ཡིན་པ་རེད། འོ་དེ་ཡིས་དེ་ང་རང་ཚོ་བློ་ཡུལ་ལ་ཤར་བ་བྱས་ནས། ཨེ་ནི། ད་དེ་དག་རྣམས་ཀྱིས་དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད་པ་ནང་བཞིན་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡག་གི་སྤྱོད་འཇུག་གི་ཚིག་འདི་ད་གསལ་པོ་ཞིག་རེད་བ། འོ་དེ་ནང་བཞིན་གཅིག་གིས་ད་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ལ་སྙིང་ཁོང་རུས་པའི་གཏིང་ནས་དད་པ་དང་ཡིད་ཆེས་དང་དེ་ཡི་དེ་གི་པའི་རྗེས་སུ་འབྲང་མཁན་ཅིག་ཡིན་ན་དེ་དག་གི་རྣམ་ཐར་ལ་བསླབ་དགོས་པ་རེད། ཨ་ནི་སྔོན་ལ་དང་པོ་དེ་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། འོ་དེ་འདྲ་ཡིན་དུས་ད་ཨ་ད་དེ་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ཡ་ངས་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསམ་པ་ཅིག་གི་དགོངས་པ་བཞེས་དགོས་རེད་ད། ད་ཙོག་ཙོག་བཞུགས་ཨ། ཙོག་ཙོག་བྱས་བཞུགས་ཤིག་ཨ་ནི་རྐང་པ་ཐང་ཐང་མེད་ན་གནས་ཚུལ་ཁག་ཁག་རེད། ཡ། འོ་འདུག་འོ་ཡ་ད་འདུག་ཟིན་ད། ད་བྱས་ན། འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་འདིའི་ཚིགས་བཅད་འདི་གིས་ཡི་གེ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཚིག་འདི་གིས་རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་བསྒོམ་ན་དེ་ལས་ལྷག་གི་རང་དོན་སྒྲུབ་ཡ་མི་འདུག་གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་བསྒོམ་པ་ལས་ལྷག་གི་གཞན་དོན་སྒྲུབ་ཡ་མི་འདུག་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་འདི་རེད། ཚིག་དེ་ནུས་པ་ཆེན་པོ་འདུག་ག་དེ་ནས་འདིའི་གཤམ་དེ། ཨེ་ནི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་བྱས་ནས་ད། ད་རིང་ངས་བྱང་ཆུབ་ཏུ་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་བྱས་ནས་པའི་དམ་བཅའ་བཞག་པའི་ད་དུས་ཉི་མ་འདི་ནས་བཟུང་བ་ཅིག་གིས་ད་ང་ལ་ཡ། གནོད་པའི་དགྲ། ཅིག་གིས་བར་ཆད་བྱེད་མཁན་བགེགས་ཟེར་ཡ་དེ་འདྲ་ཅིག་ད་ང་ག་གེ་བཤད་ཡ་མེད། ག་གེ་ད་ངོས་བཟུང་ཡ་མེད་བསམ་པ་ཅིག་གིས་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་བསམ་པ་ཅིག་དེ་འདྲའི་ཞིག་གིས་ད་སེམས་ཤུགས་ཀྱི་ཐོག་ནས། འོ་ད་སེམས་ཅན་འདི་ཡིད་དེ། གནས་སྐབས་མངོན་མཐོ་ལ་བཀོད། མཐར་ཐུག་ངེས་ལེགས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བྱ་གི་ཡིན་བསམ་པ་ཅིག་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་པའི་བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ་འདི་ངས་ལག་ལེན་བཀལ་ནས་མཐར་ཐུག་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་གི་སླད་དུ་ང་རང་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཞིག་ཅིས་ཀྱང་བྱ། དེ་ཐོབ་ཡག་གི་རྒྱུ་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་རེད། དེ་འདྲ་ཡིན་དུས་ངས་ད་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ཨ་ནི་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་ནས་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་བཞག་འདུག་སེ་ཡིན་ད། འོ་ད། ལན་གཉིས་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གཉིས་སོང་ནས་ད་གསུམ་པའི། རང་གཞན་དོན་རབ་སྒྲུབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་སྨོན་སེམས་བསྐྱེད་དེ་བྱས། དེ་ནས་གཤམ་དེ་ཨེ་ནི་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས་འདི་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་རེད། འཇུག་སྡོམ་བཟུང་ཡ་དེ་འདུག་སེ་ཡིན་ད། འོ་དེ་ལྟ་བུའི་ཨེ་ནི་དོན་བློ་ལ་པའི་ཁ་སོ་པ་ཤར་བ་བྱས་ནས། ཨ་ནི་ལན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡིས་ལན་གསུམ་པའི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། འོ་ཡ། ད་དེ་ནས་དེ་ད་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། ད་མར་བཞུགས་ཤིག། ད་སྤྱོད་འཇུག་ནས་མུ་མཐུད་ནས་ཨ་ནི་ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཞི་བྱེད་ལྟར་དེར། བྱང་ཆུབ་སེམས་འདི་བདག་ལ་ཡོད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཡི་གེ་རྟགས་དེ་ཡང་ད་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། འདི་བདེན་པར་ད་སེམས་ལྷོད་ལྷོད་བྱུང་ན། ད་སྣང་སྲིད་གཉེན་ལ་ཡང་མཐོང་བསྡད་པ་ཡིན་ན་སེམས་སྦུ་སུ་དོག་པོ་ཡོང་གི་མི་འདུག་བ། སེམས་སྦུ་སུ་དོག་པོ་མ་བྱུང་བ་ཞིག་སེམས་ལྷོད་ལྷོད་བྱས། གཏམ་ངན་པ་འདྲ་ཅིག་གིས་དེ་བ་ཅིག་ནས་ཅིག་བཤད་དེ་བ་ཅིག་ནས་ཅིག་བཤད་པ་ཡིན་ནའི་ག་གེ་དྲན་གི་མི་འདུག་བ། སེམས་ནང་ག་གེ། དེ་མིའི་བཤད་གཞི་མི་རེད། ཨེ་ནི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་ཡོད་པའི་སྡུག་ག་ཞིག་མ་གཏོགས་བཤད་ཡ་མེད་པ་དེ་ཁོ་མཐོང་བསྡད་དུས་ག་གེ་མི་འདུག་བ། ཏན་ཏན་ཁྱད་པར་འདུག་དེ་འདྲ་ཡིན་དུས། ག་ཟེར་དགོས་རེད། ལུས་བདེ་བོ་ཡོང་ཡ་ལ་དེ་ཕན་པ་ཕན་ཡ་ཅིག་རེད་ཤག་ཨེ་ནི་དེའི་གཞུག་གུ་དེ་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར་ད་དེ་ཞེ་དྲག་ཤུགས་ཆེན་པོ་རེད། ང་ཚོ་ད་ལྟ་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་རེད། རེད་དེ་ཡིན་ནའི། ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་སྡུག་བདེན་གྱི་ཕུང་པོ་འདི་འདྲ་ཅིག་ཡོད་རེད། རེད་དེ། འདི་འདྲ་ཅིག་གིས་ད་རང་དང་རིགས་མཐུན་པའི་སེམས་ཅན་ཚོ་ལ་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ག་ལ་གང་འཚམ་བྱེད་ཐུབ་ཀྱི་འདུག་ག་རེད་ད། ས་དེ་འདྲ་ཡིན་དུས། ལུས་འཁོར་བ་པའི་ལུས་བྱས་རེད་དེ་སེམས་ཧ་ལམ་པའི་ཅིག་གི་དགྲ་བཅོམ་པ་བྱ་བ་བྱེད་པ་ནང་བཞིན་ཅིག་གི་བསམ་བློའི་ནང་ལ་པའི་ལྷོད་ཤིག་ཤིག་ཡོང་ཡ་ཅིག་ཡོང་ས་འདུག་ག་ས་དེ་འདྲ་ཡིན་དུས་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། བཅིལ་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འོ་ད་སྤྱོད་འཇུག་ནས་གསུང་ཡ་དེ་རེད། འགྲོ་བའི་མགྲོན་པོ་སྲིད་པའི་རྣམ་འགྱུར། བདེ་བའི་རྣམ་འགྱུར་ཅན་པ་འདི་འདིར། སེམས་ཅན་འདྲེན་ཅིང་ཚིམ་པར་བྱེད་པ་ཡིན་ཟེར་ད། དཔེར་ད་ད། འོ་ཡ། འོ་ད་འདི་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདི་གྲུབ་པ་བྱས། ཡ། ད་དེའི་གཞུག་དེ། རྗེས་གནང་གི་གཞི་འགོད་པའི་སླད་དུ་དམིགས་པ་འདི་བཞིན་དུ་མཛད་པར་ཞུ། ད་རྗེས་གནང་གི་གཞི་འགོད་པ་ཟེར་ཡ་དེ། སྐྱབས་སུ་མཆི་ཟེར་ཡ་གི་དད་པ་ཡོད་པ་གཅིག་པོ་གིས་འགྲིག་གི་མ་རེད་ད། གཅིག་བྱང་ཆུབ་སེམས་ཟེར་ཡ་དེ་ཡོད་པ་གཅིག་པོ་གིས་འགྲིག་གི་མ་རེད་ད། དེ་ཡང་ད་སྔགས་ཀྱི་ཆོ་ག་རེད་བ། རེད་ད། ཐ་མལ་པའི་སྣང་ཞེན་སུན་དབྱུང་ཡ་གི་ཨེ་ནི་རིམ་པས་ཀྱི་ད་ག་ད་བློ་ཞིག་སྦྱངས་ནས། མཐར་ཨེ་ནི། ཟུང་འཇུག་སློབ་པའི་ཟུང་འཇུག་གི་སྐུ་འགྲུབ་ཡ་གཅིག་གི་དམིགས་ཡུལ་འདི་རེད་བ། དེ་འདྲ་ཡིན་དུས་ད་ལྟ་ཕུང་པོ་རགས་པ་འདི་ལ་རྩ་ཆེན་པོ་བྱ་ཡ་ཅིག་ཡོད་མ་རེད། ད་ལྟ་དངོས་སུ་རགས་པ་གློ་བུར་བའི་ཕུང་པོ་འདི་མ་ཡིན་པའི་ཕྲ་བ་གཉུག་མའི་རླུང་སེམས་ཙམ་གྱི་ལུས་འགྲུབ་ཐུབ་ཡ་ཡོད་མ་རེད་དེ། མོས་ངོ་ལ་ཨེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ཕར་བསལ་མ་བསམ་པ་བྱས། ཨེ་ནི། ད་སྐབས་འདིར་བྱ་རྒྱུད་བྱས་ནས་རླུང་སེམས་ཕྲ་རགས་ཀྱི་སྐད་ཆ་ད་བཤད་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ད་རགས་པ་གློ་བུར་བའི་ལུས་དེ་དང་ཨེ་ནི་རགས་པ་གློ་བུར་བའི་སེམས་དེ་ཡི་དེ་སྟོང་ཉིད་བསྒོམས་པའི་ཐོག་ནས་ ཕར་འདིའི་དེ་འདུག་བག་ལ་ཞ་བ་ཞིག་ཕར་བཞག་དེ་ནས་སྟོང་ཉིད་བསྒོམ་པའི་བློ་དེ་ཉིད་ཨེ་ནི་སྐབས་སུ་བབས་པའི་ལྷ་ཡི་རྣམ་པ་ལ་ཡར་སྐྱེ་གི་ཡོད་རེད། ད་ཡི་གེ་སྒྱུ་ལུས་སྒྲུབ་ཡག་གི་ཁོ་དེ་བང་རུ་འདུག་སྒྲིག་ཡོང་གི་འདུག་ག་ཤེས་སོང་ང་། ད་དེ་འདྲ་ཡིན་དུས་ད་འདི་དེ་རྗེས་གནང་གི་གཞི་འགོད་པའི་སླད་དུ་དམིགས་པ་འདི་བཞིན་དུ་མཛད་པར་ཞུ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་ཤུ་ནྱ་ཏ་ཛྙཱ་ན་བཛྲ་སུམ་བྷ་ཝ་ཨེ་མ་ཀོ་ཧང་། དེ་ཡང་འདིའི་རྟགས་དེ་སྔགས་ཨོཾ་སུམ་བྷ་ཝ་ཤུ་ཏ་ཟེར་དེ་དྲངས་ནས་ཡག་པོ་འདུག་ད་འདི་གི་དོན་དག་དེ་ཨོཾ་ཟེར་དེ་གི་ཨ་ཁོ་ས་འདི་དེ་འདི་ནང་ཅིག་ཐོན་སོང་ཨ། ཨ་ཨུ་མ་ཟེར་དེ་གི་བྱས་ནས་ཨ་ནི་ཨ་ཨུ་མ་གསུམ་ཅེས་བསྡུས་པའི་ཡི་གེ་བསྡུས་པ་དེ་ཨོཾ་བྱས། ཟེར་ཨ་ཨུ་མ་གསུམ་ཟེར་དེ་གི་ལུས་ངག་ཡིད་གསུམ་བྱས། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཨོཾ་ཟེར་དེ་གི། ད་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་ཨོཾ་སུམ་བྷ་ཝ་ཤུ་ཏ་ཟེར་དུས་རང་བཞིན་དག་པ། བྱས་ཙང་ཀ་གང་ཟག་གི་བདག་མེད་དེ་བསམ་བཏང་བ་རེད། དེ་ནས་གང་ཟག་གང་དུ་ད་གང་ཟག་གི་བདག་མེད་ཕྱིན་ཅི་མ་ལོག་པ་ཕྲ་ཞིང་ཕྲ་བ་རྟོགས་ཐུབ་པ་ལ་ཕུང་པོ་བདེན་མེད་རྟོགས་དགོས་ཀྱི་ཡོད་རེད། ད་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུན་དབྱུང་ཡག་གི་ནུས་པ་མ་ཐོབ་བར་དུ་གང་ཟག་གི་བདག་མེད་ཕྲ་བ་རྟོགས་ཐུབ་ཡ་ཡོད་མ་རེད། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་དེ་ཁ་ཐུག་དེ་ཨེ་ནི་ད་འདི་ནང་ལ་ཕལ་ཆེར་ཡིན་པ་མཇུག་སྒྲིལ་རང་ནང་ལ་དེ་ཡོད་རེད། ཨེ་ནི་དགོངས་པ་རབ་གསལ་ནང་ལ་གསལ་པོ་བཞག་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི་ཆོས་ཀྱི་བདག་མེད། ད་འདི་གཤམ་དེ་འདི་བཤད་ཀྱི་ཡོད་རེད། ཨོཾ་སུམ་བྷ་ཝ་ཤུ་ཏ་སརྦ་དྷརྨ་ཟེར་དེ་ཆོས་ཐམས་ཅད། ཕུང་སོགས་གཙོ་བོ་གང་ཟག་གང་དུ་བཏགས་པའི་གཞི། ཕུང་སོགས་ཀྱི་ཆོས་ཀྱི་གཙོ་བོ་ཆེ། ཕུང་སོགས་ཀྱི་ཆོས་ཀྱིས་མཚོན་པའི་ད་གང་ལྟར་ཆོས་ཐམས་ཅད་ཟེར་ནས་སརྦ་དྷརྨ་ཟེར་དེ་ཆོས་ཐམས་ཅད། སརྦ་དྷརྨ་སུམ་བྷ་ཝ་ཤུ་ཏ་ཧང་ཟེར་དེ་ཆོས་ཐམས་ཅད་ཀྱང་རང་བཞིན་གྱིས་དག་པ་ཟེར་དེ། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་བཤད་སོང་ང་། འོ་ད་འདི་ཚིག་འདི་མ་འདུག་སེ་ལབ་དུས་འདི་བསམ་བློ་གཏོང་ཨ། ཨོཾ་སུམ་བྷ་ཝ་ཤུ་ཏ་སརྦ་དྷརྨ་སུམ་བྷ་ཝ་ཤུ་ཏ་ཧང་། ད་འདི་ནས་ཟབ་ཁྱད་སྟོན་ཡ་དེ་འདིར་བཞག་ཨོཾ་ཤུ་ནྱ་ཏ་ལབ་དུས་སྟོང་ཉིད་དེ་བྱས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱིས་བསྡུས་པའི་ད་གང་ལྟར་བདག་མེད་དེ་བྱས། ཤུ་ནྱ་ཏ། ཛྙཱ་ན་ཟེར་ཡ་དེ་དེ་ངེས་ཤེས་ཀྱི་བློ་དེ་བྱས། དེ་ངེས་ཤེས་ཀྱི་བློ་དེ་རིམ་པས་ཀྱིས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཤར་དགོས་རེད། ད་ལྟ་ང་ཚོ་དེ་ལྟར་ཡོང་གི་མ་རེད་དེ། ཡིན་ནའི་ཡི་གེ་སྟོང་པ་ཉིད་ལ་བློ་རྩེ་གཅིག་ཏུ་གནས་ནས་བསྡད་པ་ཡིན་ན། སྒོ་ལྔའི་ཤེས་པ་དེ་དེ་འགག་འགྲོ་གི་རེད་པ། ཡིད་བློ་རགས་པ་གཅིག་གི་རྣམ་རྟོག་གི་གཞན་དབང་དུ་ཡོད་པ་དེ་དེ་འགག་འགྲོ་གི་རེད་པ། ཁོ་བློ་དགའ་རོ། དེ་ལྟོས་ས་ལྟོས་ཕྱོགས་ཀྱི་བློ་ཕྲ་རུ་འགྲོ་བསྡད་ཀྱི་འདུག་ག་འོ་ད་དེ་ཟེར་གྱི་ཡོད་རེད། ཤུ་ནྱ་ཏ་ཛྙཱ་ན། ད་དེ་འདྲས་ཀྱི་ཛྙཱ་ན་ཟེར་ཡག་གི་སྟོང་ཉིད་ངེས་པའི་བློ་དེ་གིས་སྟོང་ཉིད་ངེས་ཡག་དེ་རེད་དང་ཨེ་ནི། བཛྲ་ཟེར་ཡག་དེ་མི་ཕྱེད་པ། མི་ཕྱེད་པ་ཟེར་ཡག་དེ་ཨེ་ནི་ཡུལ་ཡུལ་ཅན་གཉིས་སུ་སྣང་བ་དེ་མེད་པ་པས། ཡུལ་སྟོང་པ་ཉིད་ལ་པའི་བློ་ཐིམ་པ་བཞིན་དུ་བྱས་ནས། དེའི་བློ་བུམ་པ་ལ་ཐིམ་ཟེར་བཟོ་ཞིག་མ་རེད། སེམས་ཁོ་རང་རང་བཞིན་གྱིས་སྟོང་བ་རེད། བྱས་ཙང་ཆོས་ཉིད་སྒོམ་ཡོང་དུས་ཙ་ནས་སེམས་ཁོ་རང་གི་གནས་ལུགས་སྒོམ་གྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ཅན་སེམས་དང་ཨེ་ནི་ཆོས་འདིའི་སྟེང་གི་སྟོང་ཉིད་གཉིས་པོ་དེ་ངོ་བོ་གཅིག་ལ་ག་ཚོད་ད་དེ་ག་དུས་ཡིན་ནའི་པའི་ག་ད་འབྲལ་མེད་བྱས་ནས་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད་པ་ད། ཆོས་ཅན་སེམས་གྲུབ་ཙམ་ཉིད་ནས་རང་བཞིན་གྱིས་སྟོང་བ་རེད་པ། བརྟེན་ནས་བཏགས་ཙམ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཁོ་རང་གི་གནས་ལུགས་ལ་བློ་དེ་ཕར་རྩེ་གཅིག་ཏུ་ཞུགས་ནས། འོ་དེ་འདྲ་ཡིན་དུས་ཨོཾ་སུམ་བྷ་ཝ་ཤུ་ཏ་དེ་ཨ་རེད། ཨོཾ་སུམ་བྷ་ཝ་ཤུ་ཏ་སརྦ་དྷརྨ་སུམ་བྷ་ཝ་ཤུ་ཏ་ཧང་ཟེར་ནས་བསྒོམ་བྱའི་གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད་དེ་བཤད། དེ་ནས་དེ་སྒོམ་སྟངས་དེ་ཨོཾ་ཤུ་ནྱ་ཏ་ཛྙཱ་ན་བཛྲ་མི་ཕྱེད་པ་ཟེར་དེ་ཁོ་རང་ཆོས་ཅན་གྲུབ་ཙམ་ཉིད་ནས་ཆོས་ཉིད་ཀྱི་ངང་དུ་ཡོད་ཡོད་པ་རེད་པ་ད། ཛྙཱ་ན་བཛྲ། འོ། བྱས་ཙང་བློ་ཁོ་རང་གི་རང་བཞིན་ཡིན་པ། དེའི་སུམ་བྷ་ཝ་ཟེར་ཡ་དེ། དེའི་རང་བཞིན་ལ་བསམ་བློ་བཏང་ནས་བློ་ཁོ་རང་གི་རང་བཞིན་དེ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ཡིན་དུས་ཙང་ནས། འོ་ད་དེའི་བདག་ཉིད་སེམས་ཁོ་རང་གི་བདག་ཉིད། ཨེ་ནི། རང་བཞིན་གྱིས་སྟོང་པ། རང་སེམས་ཁོ་རང་གི་ཆོས་ཉིད་རང་བཞིན་གྱིས་སྟོང་པ་ཉིད་དེ་ལ་བློ་རྩེ་གཅིག་ཏུ་གནས་ནས་ཡོང་དུས། དེ་ལ་ང་རྒྱལ་ཤར་ཟེར་གྱི་ཡོད་རེད་ད། ཤེས་སོང་ང་། བསྐྱེད་རིམ་པའི་ལྷ་སྐུ་ལ་ང་རྒྱལ་བཞག་པའི་བཟོ་ཞིག་མ་རེད། སྟོང་པ་ཉིད་བསམ་བློ་བཏང་ནས་སྟོང་པ་ཉིད་ལ་བློ་རྩེ་གཅིག་ཏུ་གནས་ནས་ཡོང་དུས་དེ་ལ་ང་རྒྱལ་བཞག་པ་ཟེར་གྱི་ཡོད་རེད། འོ་ད་འདི་བསམ་བློ་གཏོང་ཤོག་ཨ། ཁ་སང་ཁ་ཉིན་སྟོང་ཉིད་སྐོར་ལ་ཞུ་བཤད་པ་ཡིན་པ་ད། སོང་ད། ཅིག་ཁྱེད་རང་ཚོ་ཏོག་ཙམ་ཀྲོག་ཀྲོག་རུ་བྱས་ཡོད་ན་བྱེད་ཤོག་ཨ་ད་ད། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷོ་ཧཾ། ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སུམྦྷ་ཝ་ཨེ་མ་ཀོ་ཧཾ། ད་དེ་ལྟར་གང་ཟག་དང་ཆོས་ཀྱི་བདག་མེད་དེ་བསྒོམས་ནས་བློ་རྩེ་གཅིག་ཏུ་གནས་ཡ་གཅིག་གི་ག་ཚོད་ཐུབ་ཐུབ་ཨུ་ཚུགས་བརྒྱབ། ད་དེ་ནས་སྟོང་པའི་ངང་ལས་ཟེར་ཏེ། སྟོང་པའི་ངང་ལས་སློབ་མ་རྣམས་ཀྱིས་ད་ག་རེ་ད་སློབ་མ་རྣམས་ཀྱི་སྙིང་འོད་ཀྱི་གུར་ཁང་། ཨ་ནི་ཁ་གྱེན་དུ་བསྟན་པའི་ནང་དུ་པདྨ་དང་ཟླ་བའི་གདན་ལ་ཡི་གེ་ཏེ་ཡིག་དམར་སེར། སྟོང་པ་ཉིད་ཀྱི་རང་བཞིན་ཡེ་ཤེས་ཀྱི་རང་བཞིན་ཡི་གེ་ཏེ་ཡིག་དམར་སེར་དེ་ལས་འོད་ཟེར་འཕྲོས། རང་གི་མི་ཤེས་པའི་དྲི་མ་སྦྱངས། ད་དྲི་མ་སྦྱོང་བྱེད་ངོ་མ་དེ་སྟོང་ཉིད་རྟོགས་པའི་བློ་དེ་བྱས། ད་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ནས་དེ་ལ་མོས་པ་རྩེ་གཅིག་ཏུ་སྐྱེས་པས་ཨེ་ནི། རང་གི་མི་ཤེས་པའི་དྲི་མ་སྦྱངས། བ་སྤུའི་བུ་ག་ནས་སྤྲོས། འཕགས་པ་མཆོད། ད་རེད་པ། རྒྱལ་བ་དགྱེས་པའི་མཆོད་པ། ད་བླ་ན་མེད་པ་རེད་པ་ད། སྒྲུབ་པའི་མཆོད་པ་བླ་ན་མེད་པ་རེད་པ་ད། ཨོ་ཡ། ང་ཚོ་བརྒྱ་མཆོད་སྟོང་མཆོད་ཟེར་རེད་པ་ཅིག་ལུས་ངག་ཡིད་གསུམ་བྲན་དུ་འབུལ་ཡ་ཟེར་ཚོད་ཡག་པོ་ཞེ་དྲག་རེད། དེ་ཡིན་ན་གཙོ་བོ་གཙོ་བོ་དེ་བྱང་ཆུབ་སེམས་སྒོམ། སྟོང་ཉིད་ལྟ་བ་སྒོམ་ན་ད་དེ་སྒྲུབ་པའི་མཆོད་པ་བླ་ན་མེད་པ་རེད། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། སླར་བསྡུས་ཏེ་ཐིམ་པ་ལས་ཁྱེད་རང་སློབ་མ་རྣམས་རེ་རེ་ནས། ད་དབང་ཐོབ་མྱོང་བ་ཚོ་ཡིན་ད། དབང་ཐོབ་མྱོང་བ་ཚོས་སློབ་མ་རྣམས་རེ་རེ་ནས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་གསེར་བཙོ་མ་ལྟ་བུ། གུར་གུམ་གཞོན་ནུའི་མདངས་ཅན་འོད་ཀྱི་དྲ་བ་འགྱེད་པ། ཞི་ཞིང་འཛུམ་ལ་སྒེག་པ། ཞལ་གཅིག་ཕྱག་གཉིས། གཡས་ཤེས་རབ་ཀྱི་རལ་གྲི་སྔོ་བསངས་དཔུང་པའི་ཐད་ཀར་འཕྱར་བ། གཡོན་ཨུཏྤ་ལ་སྔོན་པོའི་རྩ་བ་ཐུགས་ཀར་འཛིན་ཅིང་སྙན་གྱི་ཐད་ཀར་ཁ་ཕྱེ་བ། པདྨ་རབ་ཏུ་རྒྱས་པའི་སྟེང་དུ། ད་ནམ་རྒྱུན་ཡིན་ན་ད་རྒྱས་འབྲིང་བསྡུས་གསུམ་བཟོ་རོགས། ད་ནམ་རྒྱུན་ང་རང་ཚོ་སློབ་སྦྱོང་བྱེད་བསྡད་ཡག་གི་ཅིག་བསམ་བློ་བཏང་ནས་ཉན་བསམ་སྒོམ་གསུམ་བྱེད་ཡག་གི་དཔེ་ཆ་ག་རེ་ཡོད་ནའི་ད་དེ་ཡི་གེ་ག་དེ་བསམ་བློ་བཏང་ཤེས་སོང་ཨ། གསུང་རབ་ཀུན་འདུས་པའི་པོ་ཏི་དང་བཅས་པ་དར་དང་རིན་པོ་ཆེའི་རྒྱན་གྱིས་སྤྲས་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་ཤིང་། དབུ་སྐྲ་རལ་པའི་ཟུར་ཕུད་ལྔ་དང་ལྡན་པ། རིགས་བདག་མི་བསྐྱོད་པས་སྤྲས་པ། ཟླ་བའི་འོད་ཀྱི་རྒྱབ་ཡོལ་ཅན་ནོ། འོ་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྟོང་ཉིད་ཀྱི་ལྟ་བ་བསྒོམ། མ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྡོམ་པ་བཟུང་། ད་དེའི་གཞུག་གུ་ལྷ་བསྐྱེད་པའི་སྔོན་ལ་ཡ་སྟོང་ཉིད་ཀྱི་ལྟ་བ་བསྒོམ། ད་ཟབ་རྒྱས་ཀྱི་ལམ་གཉིས་པོ་དེ་ཚང་ཡོང་གི་འདུག་ག། བྱས་ཙང་ད། ཟླ་བའི་འོད་ཀྱི་རྒྱབ་ཡོལ་ཅན་ནོ། དེ་ནས་སློབ་དཔོན་དང་མདུན་བསྐྱེད་ཚོམ་བུ་ཡང་འཇམ་པའི་དབྱངས་དངོས་ཡིན་སྙམ་པའི་མོས་གུས་དེ་གིས་ངོ་སྤྲད་པ་ནང་བཞིན་ཞིག་གི་མོས་གུས་བྱས་པས། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ལྷ་ཡི་ཐུགས་རྒྱུད་བསྐུལ། དེ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ་བས། སློབ་དཔོན་དང་མདུན་བསྐྱེད་ཀྱི་ལྷ་དང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ནས་འཇམ་པའི་དབྱངས་ཀྱི་སྐུ། སྐུ་ཆེ་ཆུང་དཔག་ཏུ་མེད་པ་བྱོན་ཏེ་ཁྱེད་རང་སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་བུ་ག་ནས་མར་ཐིམ་སྟེ། དང་། ཨེ་ནི་སྐབས་སུ་བབ་ཁྱེད་རང་ཚང་མ་ལོག་གི་དད་པ་རྩེ་གཅིག་ཡོད་རེད་ད། དང་ཨེ་ནི་དད་པ་ཡོད་པའི་ཐོག་ལ་ཡ་ཨེ་ནི་ཅིག་བསམ་བློ་བཏང་ནས་དམིགས་པ་དེ་དེའི་ཕར་ག་ལ་གང་འཚམ་ཕ་གི་ད་ཅིག་ཚང་བྱས་ནས་ཨེ་ནི། ད་གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེས་ཟིན་པའི་ཐོག་ནས་དེ་འདྲའི་གི་དམིགས་པ་བྱས་པ་ཡིན་ན་ཁོ་བྱིན་རླབས་འཇུག་ཡག་གི་ཕ་གི་ཆ་རྐྱེན་དེ་ཡིན་ཆ་ཚང་འཛོམས་ཀྱི་འདུག་ག་རེད་དང་། འོ་དེ་འདྲ་ཡིན་དུས། ཁྱེད་རང་རྣམས་ཀྱི་བ་སྤུའི་བུ་ག་རྣམས་ནས་ཆར་བབས་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་མཛོད། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཛཿ་ཧཱུྃ་བཾ་ཧོཿ། དགུག་གཞུག་གཉིས་མེད་དབྱེར་མེད་ཟེར་ད་ཤེས་རེད། དགུག་གཞུག་བཅིངས་མཉེས་ཟེར་ཏེ། གཉིས་སུ་མེད་པར་ཐིམ། དེ་དག་གི་རྗེས་གནང་གི་གཞི་འགོད་པའོ། དེ་ནས་ལུང་གསུམ་ལས་དང་པོ་རྗེས་སུ་འདེབས་པའི་ལུང་བླང་བའི་ཕྱིར། ད་འཕགས་པ་འཇམ་དཔལ་ག་ལ་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཤེས་རབ་ད་དཔེ་ཤེས་རབ་ཀྱི་རྩ་བ་བཟུང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དོན་དམ་པའི་འཇམ་དཔལ་དབྱངས་ཟེར་དུས་ཤེས་རབ་དེ་རེད། འོ་ད་དྲང་དོན་གྱི་འཇམ་དཔལ་ཟེར་ན་ང་རང་ཚོ་ལྷ་སྐུ་ཞི་ལྷག་གི་རྣམ་པ་ཞིག་ཆགས་བསྡད་པ་དེ་རེད། གང་ལྟར་དེ་ལྟ་བུའི་དྲང་ངེས་ཀྱི་འཇམ་དཔལ་ཇི་སྲིད་མ་ཐོབ་ཀྱི་བར་དུ་ཡི་དམ་དུ་བཟུང་གི་ཡིན་བསམ་པ་གཅིག་གིས། འདི་ཡི་རྗེས་ཟློས་མཛད་པར་ཞུ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ་འཕགས་པ་འཇམ་དཔལ་ཡི་དམ་གྱི་ལྷར་བཟུང་ནས། འདིའི་གཟུངས་སྔགས་ཉིན་རེ་བཞིན། ད་བརྒྱ་རྩ་རེ་འདོན་པར་དམ་བཅའ་ལགས་སོ། ཡ་ད། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ་འཕགས་པ་འཇམ་དཔལ་ཡི་དམ་གྱི་ལྷར་བཟུང་ནས། འདིའི་གཟུངས་སྔགས་ཉིན་རེ་བཞིན་བརྒྱ་རྩ་རེ་འདོན་པར་དམ་བཅའ་ལགས་སོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ་འཕགས་པ་འཇམ་དཔལ་ཡི་དམ་གྱི་ལྷར་བཟུང་ནས། འདིའི་གསང་སྔགས་ཉིན་རེ་བཞིན་བརྒྱ་རྩ་རེ་འདོན་པར་དམ་བཅའ་ལགས་སོ། ད་འདི་བྲིས་སོ། ད་གསུམ་པ་བྱིན་གྱིས་བརླབས་པའི་ལུང་ནི། སློབ་དཔོན་ལ་མེ་ཏོག་འཐོར་བ་བཞིན་དུ། འདི་ཡི་རྗེས་ཟློས་མཛད་པར་ཞུ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་འདས་ལ་མཛད་འདི་ལ་དགོངས་པར་འདི་ལ་དགོངས་པར་མཛད་དུ་གསོལ་ཞེས། རིག་པ་འཛིན་པ། རིག་པ་འཛིན་པ་འདི་རྣམས་ལ་འཕགས་པ་འཇམ་དཔལ་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག། འོ་ད་གྲུབ་སོང་ད། འོ་ཡ་ད། ད་འདི་དག་བཀའ་སྩོལ་ཐོབ་པའི་དམ་ཚིག་ཏུ་གཏོགས་པ་ཚུལ་བཞིན་དུ་བཟུང་སྙམ་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཕྱག་གཡས་ཀྱང་ནི་བཅད་དུ་གསོལ། འོ་ད་གྲུབ་སོང་ད། དེའི་རྗེས་ཀྱི་འཇམ་དཔལ་དབྱངས་ཨ་ར་པ་ཙ་ནས་རྗེས་གནང་གྲུབ་པ་བྱས། ད་ཨ་ར་པ་ཙ་ཉི་མ་རེ་རེ་བརྒྱ་ནས་མ་ཉུང་བ་ཅིག་ད་བགྲངས། དུས་ཚོད་རུ་ཡོད་པའི་ཁ་ཐུག་ལ་ཡང་ཏོག་ཙམ་འཇམ་དབྱངས་ཀྱི་བསྙེན་པའི་གསུམ་འདྲ་བཏང་ཐུབ་ན་ཨེ་ནི་ཡག་པོ་ཡོད་རེད། ད་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཉིན་རེ་བཞིན་དུ་དཔྱད་སྒོམ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག། སྒོམ་ལ་ཡ་དཔྱད་འཇོག་གི་སྒོམ་གཉིས་ཡོད་རེད། འཇོག་སྒོམ། ཞི་གནས་ལྟ་བུ་འཇོག་སྒོམ་བྱས་ནས་ཡག་པོ་ཞེ་དྲག་རེད། ད་སེམས་ལ་དཔེ་འགུལ་སྐྱོད་གཏོང་མཁན་དེ་དཔྱད་སྒོམ་རེད་ད། དཔེ་གལ་ཆེན་པོ་རེད་ཤག་དཔྱད་སྒོམ་གྱི། སེམས་ལ་དཔེ་ངེས་ཤེས་འདྲེན་ཡག་དེ་དཔྱད་སྒོམ་གྱིས་བྱེད་ཀྱི་རེད་མ་གཏོགས་འཇོག་སྒོམ་ཁག་པོ་རེད། རེད་བ། ཨེ་ནི་དཔྱད་པའི་དཔྱད་མཐའ་ལ་ཕྲན་བུ་ཕྲན་བུ་མར་བཞག་ནས་དཔྱད་འཇོག་ཟུང་འབྲེལ་ཟེར་ཡག་ཅིག་ཡོད་རེད། ད་གང་ལྟར་གཙོ་བོ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད་ཤག། སོ་སོ་བསམ་བློ་བཏང་དགོས་བྱུང་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད། མི་ལ་ཕན་ཐོགས་བྱེད་དགོས་བྱུང་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད། ཤེས་སོང་ང་། འོ་འདུག་སེ་ཡིན་ད། ད་བྱས་ན། ད་ག་ཡིན་འདྲ། མཇུག་ཤོག་སྤྱི་དང་འདྲ། ད་བྱས་ན་དེ་རིང་། ད་ལམ་ཨེ་ནི་ཐེངས་འདིའི་ཨེ་ནི་བཀའ་ཆོས། ད་གང་ད་ཁ་སང་ཡང་ད་སློབ་དཔོན་ལེགས་ལྡན་གྱི་གཞུང་འདི་ཨེ་ནི་བཤད་ལུང་ང་རང་ཆེད་མངགས་ཅིག་རྩོལ་བ་བྱས་ནས་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ལ་ངས་གསོལ་བ་བཏབ། ཨེ་ནི་ཁོང་གིས་མཛད་བཞག་པའི་ད་གཞུང་འདི་ད་དེ་རིང་འཆད་རྒྱུ་བྱུང་བ་རེད། ད་བླ་མའི་ཞབས་འདེགས་ཡིན། གང་ལྟར་ཡིན་ནི་པཎ་གྲུབ་17གྱི་ནང་གི་སློབ་དཔོན་ལེགས་ལྡན་གྱི་ཞབས་འདེགས་ཡིན། ད་དེ་བྱེད་དུས་ཨེ་ནི་རྩ་འཇུག་གཞི་གསུམ་གྱི་ཐོག་ལ་ཨེ་ནི་མཁན་ཆེན་ཞི་བ་འཚོས་ཨེ་ནི་དབུ་མ་རྒྱན་རང་འགྲེལ་དང་བཅས་པ། ཨེ་ནི་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོ་རང་འགྲེལ་དང་བཅས་པ། ད་འདི་དེ་ཡོད་དུས་ད་དབུ་མ་ཐལ་འགྱུར་བ་རེད། ཨེ་ནི་དབུ་མ་རང་རྒྱུད་པ་ད་ཁོ་རང་རྒྱུད་གོང་འོག་ཚང་མའི་ད་གཞུང་གཙོ་བོ་དེ་ད་ཡོད་བསྡད་པ་ཆགས་པ་རེད། ད་དེའི་རིགས་ཀྱི་གཞུང་འདི་ང་རང་ཚོས་ད་དུས་དུས་ལ་ལྟ་དགོས་པ་རེད། སློབ་སྦྱོང་བྱ་དགོས་པ་རེད། ཤེས་སོང་ཨ། ཡང་མ་གོ་རོ་ཡང་ཏི་རུ་མ་བྲིས་པའི་ཁ་ཐུག་ལ་ཨེ་ནི་ང་ཚོ་དབུ་མ་ཐལ་འགྱུར་བ་ད་ཨེ་ནི་ཐ་སྙད་དུ་ཡང་ཨེ་ནི་རང་མཚན་ཁས་མི་ལེན་མཁན་གྱི། སློབ་དཔོན་ལེགས་ལྡན་གྱིས་རྟོག་གེ་འབར་བའི་ནང་ལ་ཁོ་བོ་ཅག་ཡིད་ཀྱི་ཤེས་པ་ལ་གང་ཟག་གི་ཐ་སྙད་དངོས་སུ་འདོགས་ཏེ་ཟེར་ནས་མཚན་གཞི་ཡིད་ཀྱི་རྣམ་ཤེས་ཞལ་བཞེས་ཀྱི་འདུག་བ། བྱས་ཙང་ཀ་ཆོས་གང་དང་གང་ཡིན་ནའི་གདགས་གཞི་སེམས་ནས་ཡོད་དགོས་གསུངས་འདུག་བ། ཟེར་ད་དེ་འདྲ་ཡིན་དུས་ད་དབུ་མ་འཇུག་པའི་ནང་ལ་ཡ་ཨེ་ནི་ ག་ས། ཀླུ་སྒྲུབ་བློ་གྲོས་ཤིན་ཏུ་རྒྱ་ཆེ། ཁ་དོག་མཁྱེན་གཟིགས་པའི། ཁ་དོག་མཁྱེན་གཟིགས་པའི་སྐྱེ་བོའི་ལུགས་བཟང་གངས་རི་རྒྱན་སྤངས་པའི་ལེའུ་བཞི་པ་ཀུན་པོ་དག་ཏུ་ད་ཟླ་བ་གྲགས་པ་རུ་ལུང་བ། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་སྟོང་འགྱུར་ཁ་དོག་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ཏེ། དབུ་མ་འཇུག་པའི་རང་འགྲེལ་ནང་ལ་ཡ། སློབ་དཔོན་དབྱིག་གཉེན་དང་། ཨེ་ནི་སློབ་དཔོན་ཕྱོགས་གླང་དང་། ཨེ་ནི་གཅིག་ཡོད་རེད། འོ་ད་སློབ་དཔོན་འདི་གྱིས་འདི་དེ་ཁོ་ན་ཉིད་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ། སློབ་དཔོན་དབྱིག་གཉེན་སྟོང་ཉིད་རྟོགས་ཡོད་མ་རེད། སློབ་དཔོན་ཕྱོགས་གླང་ཚད་མ་ལ་མཁས་པ་ཞིག་རེད། སྟོང་ཉིད་རྟོགས་ཡོད་མ་རེད། འོ་དེ་འདྲ་གསུངས་པ་རེད། བྱས་ཙང་ཀ་ད་འདི་ནང་ལ་ཡ་ཨ་ནི་སློབ་དཔོན་ལེགས་ལྡན་ད་འདི་ནང་ལ་ཡོད་རེད་ད། ཞེ་པོ་ཅིག་རེད་ཤག་ད་དངོས་གནས་དྲང་གནས་ཀྱི་དབུ་མ་ཐལ་འགྱུར་བའི་ད་གཞུང་འདི་བཤད་ཡོང་དུས་ད་བདེན་འཛིན་གྱི་དམིགས་གཏད་རྩ་བ་ནས་ཕར་བཤིག་ནས་རང་དམིགས་གཏད་བྱ་ས་མེད་བསྡད་པ་ཅིག་ལ་བཟོ་ཡོང་གི་འདུག་བ། ཞེ་པོ་ཅིག་རེད་ཤག་མིང་རྐྱང་བཏགས་ཡོད་ཙམ་ཟེར། ད་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཕྱིན་པ་དེ་བཤད་ཡོང་གི་ཡོད་རེད། འོ་ད་དེ་གྲུབ་མཐའ་གོང་མ་གོང་མའི་ཁྱད་ཆོས་ཟབ་པོ་དེ་ཤེས་པ་ལ་འོག་མ་འོག་མའི་གསུང་སྟངས་དེ་ཕར་ཤེས་པ་བྱས། ཨ་ནི་ངས་ནམ་རྒྱུན་རྟག་པར་ཟེར་དེ་རེད། ང་སློབ་དཔོན་ལེགས་ལྡན་བཀའ་དྲིན་ཆེན་པོ་ཞིག་མཐོང་གི། ག་རེ་ཟེར་ལབ་ན། སློབ་དཔོན་ལེགས་ལྡན་གྱིས་འགྲེལ་པ་ཤེས་རབ་སྒྲོན་མེ་མཛད་ནས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ལ་ཡ་ཏོག་ཙམ་ཏོག་ཙམ་དོགས་སློང་གནང་བཞིན་པ་དེའི་ཐུགས་རྗེ་ལ་བརྟེན་ནས། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ཚིག་གསལ་གྱི་ནང་ལ་ཡ་ཞིབ་ཚགས་པོ་ད་ཆོས་ཅན་མཐུན་སྣང་བ་ཡོད་མེད་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཐོན་ཡོང་འདུག་ག་དཔེ་བཀའ་དྲིན་ཆེན་པོ་རེད་ད། སྤྱི་བུམ་ཞིག་བཞག་བཞག་ན་ད་འདུག་བསྡད་བསྡད་པ་རེད་བ། ད་དེ་ཞིབ་ཚགས་པོའི་ཐོག་ལ་དཔྱད་པ་བྱས་ནས་གསུངས་ཡོང་དུས། དོགས་སློང་གནང་ནས་ཡོང་དུས་དཔེ་རེད་ཤག་ང་ཚོ་ནམ་རྒྱུན་ཨེ་ནི་ཐན་ཏོག་ཟེར་ནས་བཤད་བསྡད་པ་ད་དེ་རེད། ངས་ཡང་ད་དེ་རྒན་ཉི་མའི་སྐུ་མདུན་ནས་ཨེ་ནི་འདི་དགོངས་པ་རབ་གསལ་མ། ཁ་སོ་ད། མ་ད་ལབ་ལབ་བཏང་བྱས་འདུག་ཕྱིན་པ་རེད། ཨ་ནི་ཐན་ཏོག་ཁ་ཐུག་དེ་རྒན་གྱིས་གཅིག་འགྲེལ་བཤད་བསྐྱོན་ནས་ཡོང་དུས། ཟླ་བ་གཉིས་ཙམ་རིང་ལ་ཡ་དཔེ་སེམས་ལ་དགའ་སྣང་ཞེ་པོ་བྱུང་། ཐན་ཏོག་གོ་བ་རུ་ཏོག་ཙམ་ཆགས་བྱས། ཞིབ་ཚགས་པོ་ཞིག་ད་ཤེས་མ་རེད་པ་ད། ཞེ་དྲག་བྱུང་། དཔེ་བཀའ་དྲིན་ཆེན་པོ་ཡིན། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ད། རྒྱ་གར་མཁས་པའི་གཞུང་འདི་ཡི་དེ་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་བཏང་ནས་ཕྱིན་པ་ཡིན་ན་བློ་སྐྱེད་ཡོང་ཡག་གི་མཐའ་གཞན་དུ་དོགས་པའི་གནས་ཚང་མ་ལོག་ཕར་བསལ་ནས། བདེན་འཛིན་འབོད་ས་མེད་པ་ཅིག་ཆགས་ཡོང་གི་འདུག་ག་ཞེ་པོ་རྩ་ཆེན་པོ་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་དཔེ་ཆ་ཡག་པོ་ལྟ་དགོས་རེད། ད་ག་ཡིན། ཨ་ནི་ད་ད་ལམ་གྱི་ཆོས་འབྲེལ་དེ་ལེགས་པར་ཟིན་པ་བྱས། ཨ་ནི་ཆོས་འབྲེལ་ཚང་མ་ལོག་ད་ལེགས་པར་ཟིན་ནས་དེར་རྣམ་ཤེས་དེ་སྐྱིད་པོ་ཞེ་པོ་ཅིག་བསྟན་སོང་། ཤེས་སོང་ང་། བྱས་ཙང་ཨ་ནི་ད་གིན་ཞུ་ཡ་དེ་རེད། འཇིག་རྟེན་གསུམ་གྱི་མུན་པ་སེལ་ཟེར་དེ་ཕྱི་ལོགས་ཀྱི་དེ་དེ་འདྲ་གི་བཟོ་ཞིག་ཏུ་ཆགས་ཡོང་གི་འདུག་ད་ད་ག་ཡིན། ད་ཡང་གཞུག་གུ་ང་ཚོ་མཇལ་ཡོང་། ཨ་ནི་གཟུགས་པོ་ཨོ་བྱུང་ན་ད་རྒྱ་གར་ལྷོ་ཕྱོགས་ལ་མར་ད་དགའ་ལྡན་ཤར་བྱང་མཁན་པོ་ཚོས་གསུང་གི། ཨ་ནི་འབྲས་སྤུངས་ཀྱི་ཨ་ནི་འགོས་ལོ་གཉིས་ཀྱི་མཁན་པོ་དང་མཁན་པོ་ཁྲི་པ་བཅས་ཁྱེད་རང་ཚོས་དེ་བཀའ་གནང་གི། ཨ་ནི་དེ་བ་རྒྱ་གར་ལྷོ་ཕྱོགས་དུ་བ་ཅིག་འགྲོ་དགོས་ཡག་གི་ད་ག་འདྲ་གདན་ཞུ་དང་དེ་འདྲ་ཅིག་ད་སླེབས་བསྡད་ཡོད། བྱས་ཙང་གཟུགས་པོ་ཨོ་བྱུང་ན། ཨོ་མི་གི་རྒྱ་གར་ལྷོ་ཕྱོགས་མཇལ་གི་རེད། ཤེས་སོང་ང་། ཨ་ནི་ད་ག་ཡིན། བྱས་ན་ཨ་ནི་གཞུག་གུ་དེ་ད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་བཀའ་མེད་དང་། ཁྱབ་པའི་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ད་འོ་ན་འདི་ག་ས། རབ་འབྱམས་རྒྱལ་བ་ས་ག་ས་བརྟན་བཞུགས་བྱ་བ་ནམ་རྒྱུན་ཡུན་ཚོད་རྣམ་གཉིས་མཛད་བཞག་པ་དེ། རབ་འབྱམས་རྒྱལ་བ་འདི་རེད་པ། འོ་འདི་སྟོན་ཤོག་རབ་འབྱམས་རྒྱལ་བ། གཅིག་སྟོན་ཤོག། རབ་འབྱམས་རྒྱལ་བའི་ཚོགས་སུ་མ་ལུས་པ། གང་འདུལ་བྱ་བའི་སྒྱུ་འཕྲུལ་གར། སྲིད་ཞིའི་རྒྱལ་ལ་ཀུན་མཆོག་ཡིན། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཕྱག་དུང་ཕྱུར་དྲག་པོས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲ། འབྲལ་མེད་རྟེན་དང་བརྟེན་པའི། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཕྱག་དུང་ཕྱུར་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཀུན་རྒྱ་མཚོ་དང་། ཕན་བདེ་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་བྱུང་དུ་སོང་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས། ཞལ་དུ་ཞི་བ་རྣམ་བྱང་དུ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དེ་མཚུངས་དམ་པའི་ཆོས་ཀྱི་མཆོག། བདག་ཅག་གདུང་ཤུགས་དྲག་པོས་གསོལ་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ། སྐུ་ཚེ་མི་ཤིགས་800རབ། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ། བདེ་སྟོང་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ། གནས་མཆོག་ལམ་བཟང་དྲུག་ལ་གྲུ་འཛིན་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ། སྐུ་ཚེ་མི་ཤིགས་800རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན། རྡོ་རྗེ་ཕྱག་རྒྱའི་བཀའ་རྟགས་ཕྱག་རྒྱ་རུ། མི་འགྲོལ་རེ་རེ་ཐུན་དུ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་ན། གངས་ཅན་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག། ཤུགས་དྲག་སྙིང་ནས་གུས་པས་གསོལ་བ་འདེབས། མི་བཟད་སྙིགས་མའི་ཟུག་རྔུ། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིགས་དུས་ཕྲག་པར་འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ང་ཚོས་གཅིག་ཏུ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོ་བརྒྱན། ཕྱག་ན་པདྨའི་རྗེས་ལ་འདུད། བདག་སོགས་སྙིང་གི་ཟུངས་སུ་བཏབ་མི་བརྗེད། བཀའ་བཞིན་ཀུན་རྫོགས་ཆོས་སྤྱོད་རྒྱ་མཚོའི་ཏོག་བཞིན་དུ། རྨད་བྱུང་སྲས་བཅས་རྒྱལ། རྟེན་འབྲེལ་བསླུ་བ་མེད། ལྷ་བུའི་ལྷ་དང་ལྷ་བུའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཞབས་ལ་གསོལ་བ་འདེབས། བརྩེ་བས་བདེ་གཤེགས་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བརྩེ་བས་བདེ་གཤེགས་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བརྩེ་བས་བདེ་གཤེགས་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བརྩེ་བས་བདེ་གཤེགས་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས།